ཀོཌ་གནང་དུས་རི་ཀོཌ་ཐོན་མ་སོང་། ད་གཞི་ནས་ཐོན་སོང་། ཨོ་ད་ལེ། ཨོ་ཡ། དེ་རེད་རོ། ཨ་ནི། མར་མེ་བཟང་བར་གྲགས་པ་ཟེར་བ་དེ་གང་ལྟར། བོད་ལ་གནས་ཚད་མ་སླེབས་ཀྱང་དེ་འདྲའི་འདི་ཙམ་མ་རེད་རོ། སྟོང་པ་ཉིད་དང་དེ་ཚོ་ལ་ཏོག་ཙམ་གོ་བ་འདྲ་དེ་འདྲའི་མེད་པ་ཡིན་ན་སྟོང་ཉིད་སྐོར་དང་མང་པོ་བཤད་བསྡད་པ་ཡིན་ན་ཆོ་ཡོད་མ་རེད་ལབ་པ་རེད་རོ། ཨ་ནི། གཟུངས་སྔགས་ཀྱི་ཆོས་ལ་ཏོག་ཙམ། བོད་ལ་གནས་ཚད་སླེབས་མེད་པ་ཡིན་ན། ཨ་ནི་ཀྱི་རིག་མ་བསྟེན་ཡག་ཟེར་ཡག་འདྲ་བོ་དེ་ཚོའི་རིགས་དེ་ཚོ་བཤད་ཡག་ཡོད་མ་རེད། དེ་བཤད་པ་ཡིན་ན་ཁྱོད་རང་ཉེས་པ་ཡོང་གི་རེད། འདི་ཁྱོད་ཚོ་ལ་ཉེས་པ་དེ་ཞེ་དྲག་སླེབས་མ་རེད་ད་དེ། རང་གི་ཕུང་པོ་བརྙས་ཟེར་བ་དེ་རེད་རོ། ད་རང་གི་ཕུང་པོ་དེ་ལ་བརྙས་བཅོས་བྱེད་ཡ་ཡོད་མ་རེད། ད་ལྟ་གཟུངས་སྔགས་ཀྱི་སྐབས་སུ་དེ་འདྲ་རེད་རོ། སྤྱིར་བཏང་རང་གི་ཕུང་པོ་བརྙས་ཟེར་བ་དེ་སོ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 ་གི་ད་དེ། ངས་འཇོན་མ་རེད་ཟེར་ཡ་དེ་རེད་བ། རེད་བ་ཡ། ད་ངས་འཇོན་གི་མ་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་བ་དེ་རེད་བ། ཡིན་ན་ཡང་ད་ལྟ་དེའི་སྐབས་སུ་དེ་ལ། ང་ཚོ། བླ་མའི་རྣལ་འབྱོར་ཉམས་ལེན་བྱེད་པའི་སྐབས་སུ། སོ་སོ་བླ་མ་གང་གང་རེད་ལབ་འདུག་བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་ཅིག་བདེ་ཆེན་གསང་བའི་རྡོ་རྗེ་ཐོབ། རང་བཞིན་སྤྲོས་བྲལ་གསང་བའི་འགལ་སྒྲ་ཡིས། གང་གང་འདུག་དེ་འདྲའི་སྐབས་སུ་ད་སྒོམ་ཡ་ཡོད་མ་རེད། ད་ང་གི་ཕུང་པོ་དེ་ད། ཨ་ནི་ཀྱི་ཐ་མལ་པའི་གི་ཕུང་པོ་ད་འདི་ལྷ་སྒོམ་ན་ཡང་ང་ཉེས་པ་ཡོད་ཀྱི་རེད། ད་ཆོ་ཡོད་མ་རེད། ད་འདི་ད་རིག་མ་རེད། ངའི་ལུས་དེ་ད་ག་ཚོད་རོགས་པའི་སྡུག་ཅག་རེད། ཨེ་འདྲ་བསམ་ཡ་ཡོད་མ་རེད། སོ་སོ་གི་ལུས་དེ་ལྷ་སྒོམ་དགོས་རེད། ཨ་ནི་དེ་མ་སྒོམ་ན་སོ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 ་གི་མཐོང་ཆུང་བྱས་ནས་ལྷ་སྒོམ་པའི་གནས་སྐབས་སུ་ད་ང་ལྷ་སྒོམ་ཡ་ཡོད་མ་རེད། ངའི་གཟུགས་པོ་དེ་སྡུག་ཅག་ཅིག་རེད་བསམ་བསྡད་པ་ཡིན་ན་ཨ་ནི་ཉེས་པ་ཡོད་རེད་ཟེར། སྟོང་པ་ཉིད་སྤོང་ཟེར་བ། ད་སྟོང་ཉིད་ཟེར་བ་དེ་ད་ཡོད་མ་རེད། ད་དེ་ཆོ་ཡོད་མ་རེད། ད་དེ་གོམས་ནས་ད་དེ་དེ་འདྲས་དེ་འདྲས་ཀྱི་རེད། སྟོང་པ་ཉིད་ཟེར་བ་དེ་ག་བ་ཡོད་རེད་ཟེར་ཡག་འདྲ་བོ་ལབ་བསྡད་པ་ཡིན་ན། སྤང་ཟེར་བ་དེ་སྟོང་པ་ཉིད་སྤོང་ཟེར་བ་དེ་ཨ་ནི་དེ་ལ་ཉེས་པ་ཡོད་རེད་ཟེར་བ། དེ། ད་དེ་ད་ཕལ་ཆེར་ང་ཚོ་ལབ་མ་རེད། མ་ར་གོ་ཐོབ་ཅི་ཐོབ་ཀྱིས་སྟོང་པ་ཉིད་གོམས་དེ་རེད། ཁོ་མ་ཐོབ་ན་མ་ཐོབ་རེད་མ་གཏོགས་པ་ལ་ཡོད་མ་རེད་ཟེར་ལབ་མ་རེད། དུག་ཅན་མཛའ་བོ་བསྟེན་ཟེར་ཡ་དེ་རེད་རེད་བ། ད་དུག་ཅན་ཟེར་བ་དེ་སྡིག་པའི་གྲོགས་པོ་ཟེར་ཡ་ཡོད། ད་ང་ཚོ་པའི་ཆོས་ཁས་མི་ལེན་མཁན་ཨ་ནི་ཀྱི་ཕའི་ལམ་ལོག་པ་ལ་ཁྲིད་འགྲོ་མཁན་དེ་འདྲས་ལ་ཨ་ནི་གྲོགས་པོ་བྱེད་ཡ་ཡོད་མ་རེད་ཟེར་ལབ་རེད། མཛའ་བོ་ཟེར་དུས་གྲོགས་པོ་དང་གྲོགས་མོ་བྱེད་ཡ་ཡོད་མ་རེད་ཟེར་བ། འདི་ཚོ་གི་ལམ་ལོག་པ་ཁྲིད་འགྲོ་རེད། ལམ་སྡུག་ཅག་ལ་ཁྲིད་འགྲོ་རེད། ཨ་ནི་དེ་པའི་ཆོས་ཁས་མི་ལེན་པའི་དཔེ་སྡུག་ཅག་དེ་ཚོ་ལ་ད་སྐྱིད་སྡུག་ད་ཁོ་ཟ་ཡ་བཏུང་ཡ་ད་དེ་འདྲས་གི་ཡོང་། ཆོས་ཁས་མི་ལེན་ཡིན་ན་ཟ་ཡ་བཏུང་ཡ་ད་གྲོགས་པོ་དེ་ད་བྱེད་ཆོག་རོ། སོ་སོ་གི་གནས་སྟངས་ལོགས་ཀ་བྱེད་རོ། ད་ཡང་ལྟ་གྲུབ་ཀྱི་སྐོར་ལ། ད་ཀྱི་ཁོ་རང་བསྟེན་བྱས་ནས་ཁོ་རང་གི་ཆོས་དེ་འགྲེལ་བཤད་རྒྱབ་བྱས་དེ་ཞི་བའི་ཉན་ཧ་བྱས་བྱས་ཆོས་ལུགས་འགྱུར་བ་འགྲོ་ཡ་ཨེ་འདྲས་ཡོད། འོ་དེ་འདྲས་མཉམ་དུ་འགྲོ་ཡ་ཡོད་མ་རེད་ཟེར་བ། ང་ཚོ་ཆོས་ལུགས་འགྱུར་ཡ་དེ་དེ་འདྲས་འགྱུར་ཡོད་རོ། ད་ག་རེ་ཟེར་ན། དང་པོ་ང་ནང་པ་ཡིན། ད་ང་དེ་ཡེ་ཤུ་ཆགས་ཟེར་ཡ། ང་སྔོན་མ་ཡེ་ཤུ་ཡིན། ད་ནང་པ་ཆགས་ཟེར་ཡ་འདྲ་བོ་འདྲ། ད་ཆགས་སྟངས་དེ་དེ་འདྲས་ཆགས་ཡོད་རོ། ད་དེ་ལ་ང་ཚོ་ནང་པའི་ཆོས་ནས་བཤད་ཡོང་དུས་བཤད་མཁན་ངོས་ནས་དུག་ཅན་ཟེར་ལབ་རོ། ཁོ་རང་ཚོ་གི་ཚོར་དུག་ཅན་ལབ་རོ། ཡང་གཅིག་པ་གཅིག་རྐྱང་རོ། ད་དེ་ང་ཚོ། བོད་པ་དེ་ཚོ་གིས་ཨ་ནི། ཨ་རི་ལ་ཕྱི་རྒྱལ་ལབ་དེ་རེད་རོ། ཨ་རི་དེ་ཚོ་གིས་བོད་པ་ལ་ཕར་ཕྱི་རྒྱལ་ལབ་དེ་རོ། དེ་སོགས་འདྲ་རེད། ད་ཁོ་དུག་ཅན་ཟེར་དུས་གང་ག་དེ་ལ་སོ་སོ་བསྟུན་ཤ་བསྟུན་ཤེས་སྟེང་ནས་བཞག་དགོས་རོ། ཕར་ཚུར་ཟེར་ཡག་དེ་ཚོ་དེ་འདྲ་རེད་བ། ལྟ་བ་མ་དྲན་ཟེར། ལྟ་བ་དྲན་དགོས་རེད་ཟེར་བ། ད་ང་ཚོ་ཐོས་གྲོལ་བླ་མའི་རྣལ་འབྱོར་དེ་ཉི་མ་རེ་ལ་སྟོང་ཉིད་སྐོར་དེ་ད་གང་ཐུབ་ཅི་ཐུབ་ཀྱིས་སོ་སོ་བདེན་པ་མ་གྲུབ་པ་དང་ཨ་ནི་རང་གི་མཚན་ཉིད་མ་གྲུབ་པ་དང་ཆོས་ཐམས་ཅད་ཨ་ནི་རྟེན་འབྲེལ་ལྟོས་གྲུབ་ཡིན་པ་བསམ་མནོ་རེ་རེ་འཁོར་དགོས་རེད་ཟེར་བ། ཨ་ནི་མ་འཁོར་བ་དེ་ཚོ་དེ་འདྲའི་བྱུང་འདུག་ན་ཨ་ནི་དགོངས་དག་ལབ་ཡ་ཡིན། ད་དེ་ཚོ་ངེད་ཚོ་ཡོང་རེད་རོ། ག་རེ་ཟེར་ན་ངས་ལྟ་བ་ག་དུས་ག་དྲན་ཐོག་དྲན་མ་རོ། སྟོང་ཉིད་སྐོར་དེ་དེ་འདྲའི་མང་པོ་དྲན་མ་རོ། འོ་དྲན་མ་ཐུབ་པ་འདྲ་ཡོད་རེད། འོ་དེ་འདྲའི་བྱུང་སོང་བ་ཡིན་ན་ཨ་ནི་དེ་ཉེས་པ་དེ། དེ་ལྟར་སེམས་སུན་འབྱིན་ཟེར་བ་དེ། ད་དེ་རེད། དེ་ལྟར་སེམས་སུན་འབྱིན་ཟེར་བ་དེ་གཟེ་བོ་བྲིས་འདུག་ཡིན་ཡང་སྔོན་པོ་དེའི་ནང་ལོགས་ལ། ཕར་ཕྱོགས་ཀྱི་ད་ཀྱི་དྲི་བ་འདྲ་བོ་ཅིག་གཏོང་ཡོང་དུས་ཨ་ནི་དྲི་བ་དེ་ཚོ་ཕར་ཏག་ཏག་མ་བརྒྱབ་པ་བྱས་ནས་ལན་སྡུག་ཅག་དེ་འདྲས་བརྒྱབ་བཞག་ཆོག་ད་ལན་ཏག་ཏག་མ་བརྒྱབ་པ་དང་ཨ་ནི་ཁོ་ཆོས་ཀྱི་དྲི་བ་འདྲ་བོ་ཚུར་གཏོང་ཡོང་དུས་ད་དེ་འདྲས་ད་ཡོད་ཀྱི་རོ། ད་དེ་ཡོད་ཆོག་རོ། ག་རེ་ཟེར་ན། ཁྱོད་ཚོ་ལ་སླེབས་ཀྱི་རེད་ད། ད་ལོ། ད་ཡང་སེམས་གཏིང་ནས་ལན་ལོག་པ་རྒྱབ་དགོས་ཡོད། ད་ཡང་མ་ཤེས་པ་མ་ཤེས་པ་ལན་ལོག་པ་རྒྱབ་ན་ཉེས་པ་ཡོད་ཀྱི་མ་རེད། སེམས་གཏིང་ནས་ཕར་ཕྱོགས་དེ་དྲི་བ་ཅིག་གཏོང་བྱས་དྲི་བ་དེ་མ་ཡིན་པ་ཅིག་ལན་རྒྱབ་རྐང་བཙུགས་ནས་དེ་ནས་རྒྱབ་བྱ་བ་ཡིན་ན་ཕར་ཕྱོགས་དེ་ད་ཁྱོད་ག་ཡོད། ལོ་གཅིག་གཉིས་དྲ་ཐོག་ལ་ཅིག་བྱུང་སྟེ་ཤེས་ནས་ག་གེ་ཅིག་ཤེས་མི་འདུག་མ་ཡིན་པ་རྐྱང་རྐྱང་ལབ་བསྡད་འདུག་ད་མ་ཡིན་པ་ལབ་དྲན་ནས་ལབ་ན་ཉེས་པ་ཡོད་རེད་མ་གཏོགས་པ་ལ་ཡང་མ་ཤེས་ནས་མ་ཡིན་པ་ལབ་བསྡད་ན་ཡང་ཉེས་པ་ཟེར་གྱི་ཡོད་མ་རེད་རོ། ཨ་ནི་དྲི་བ་ཅིག་གཏོང་བྱས་ནས་དེ་སོ་སོ་གི་མ་རབས་བྱས་ནས་ལན་རྒྱབ་དགོས་ཆོག་དེ་མ་རྒྱབ་ཅིག་མ་རྒྱབ་པ་དེ་རྒྱབ་ཅིག་ཕར་ཕྱོགས་མི་དེ་དད་པ་ལོག་བཅུག་པ་ཡིན་ན་ད་ནང་ཆོས་ཟེར་བ་དེ་ཆོ་མི་འདུག་ད་ད་ཟེར་ཡག་འདྲ་ཆགས་བཅུག་པ་ཡིན་ན་ཨ་ནི་ཉེས་པ་ཡོད་རེད་ཟེར་རོ། དམ་ཚིག་མི་བརྟན་ཟེར་བ། ད་དམ་ཚིག་མི་བརྟན་ཟེར་བ་དེ་ད་དམ་ཚིག་སོ་སོ་ཁས་བླངས་བྱ་ཆོག་དེ་ད་དེ་སོགས་ཀྱིས་བཟུང་མ་ཐུབ་པ་དེ་དེ་འདྲ་ཅིག་ཡིན་ས་རེད་ཧ་ལམ། ཡན་ལག་གི་དམ་ཚིག་སྔོན་འགྲོ་བྱ་བ་དམ་ཚིག་མི་བརྟན་ཟེར་ལབ་འོང་དུས་སོ་སོ་གི་ཁས་བླངས་བྱ་ཆོག་དེ་དམ་ཚིག་དེ་བཟུང་མ་ཐུབ་པ་ཨ་ནི་དམ་ཚིག་མི། བུད་མེད་རྨུགས་པ་དང་ཟེར་ལབ་རོགས་ད་དེ། སྔོན་མ་ཡིན་ན་རྒྱ་གར་དང་བོད་པའི་གི་ད་རིག་གཞུང་ནང་ལ་ཤུགས་ཆེན་པོ་ཡོད་རོགས། ཨ་ནི་བུད་མེད་ཟེར་ཡག་དེ་ཅིག་ཅིག་འཇོག་དགོས་མ་རེད། དེ་ཆོས་བྱེད་ཡག་ཡོད་མ་རེད། ཅིག་ཅིག་རེད་ཟེར་ཨེ་འདྲས་གི་བྱས་པ་ཡིན་ན་ཉེས་པ་ཡོད་རེད་ཟེར་བ། ད་བུད་མེད་ཟེར་བ་དེ་རེད་གི་མ་རེད། ད་ཆོས་བྱེད་མཁན་ཟེར་བ་དེ་སྐྱེས་པ་ཡིན་གི་རེད། ད་བུད་མེད་ཟེར་ཡག་དེ་ངེད་ཚོ་སྔོན་མ་དེ་འདྲས་མང་པོ་འདུག་མགྲོན་ཁང་ནང་ལ་བུད་མེད་འགྲོ་ཆོག་མ་རེད་ཟེར་ཡག་འདྲ་བོ་འདྲ། ད་དེ་ལ་དཔལ་ལྡན་ལྷ་མོ་གཟུངས་མ་གང་རེད་དོ་དེ་ལ་འགྲོ་ཆོག་མ་རེད་ཟེར་ཡག་འདྲ་བོ་ཨེ་འདྲས་ཁ་ཤས་ལ་དེང་དོ་ཁྱད་མཚར། སྔོན་མ། 2000 ད་ཕལ་ཆེར་11་12་དེ་བ་དེ་མེད་འགྲོ། ད་དེ་བ་ལ་བོད་དེ་བ་ལ་ཕར་ཚུར་དེ་སྐབས་དེ་དུས་ལ་བོད་ལ་འབྲེལ་བ་ཨོ་ཙི་གུ་ཡངས་པོ་བྱས་རེད། ཨ་ནི་ཝི་ཅེཊ་གུ་རུབ་དེ་འདྲའི་ཚོགས་པ་དེ་འདྲའི་བཟོ་བྱས་ནས་བོད་ནང་ལོགས་ད་ཨ་ནི་ཕྱི་ལོགས་ཡུལ་ཕྱོགས་དེ་ཚོ་དྲི་བ་ཞེ་པོ་དང་དྲི་བ་དྲིས་ལན་བགྲོ་གླེང་འདྲ་བོ་ཞེ་པོ་བྱས་རེད། ཨ་ནི་བོད་ནང་ལོགས་ལ་པ་རོགས་ཅིག་ལ་འདི་མང་པོ་སླེབས་རེད། ག་རེ་ཟེར་ན། ད་དེང་དུས་ཀྱི་བསམ་བློ་ཟེར་དགོས་ན་འདྲ། རྟོག་སད་ཟེར་དགོས་ན་འདྲ། ཨ་ནི་རིག་གསར་ཟེར་དགོས་ན་ཨེ་འདྲ་མང་པོ་སླེབས་རེད། ད་དེ་ཚོ་དྲི་བ་མང་ཤོས་དེ་གཏོང་འདུག་བུད་མེད་དེ་ཚོ་ལ་དཔེ་མི་སྲིད་པའི་གི་མཐོང་ཆུང་རེད་ཤག་ཟེར། ཨ་ནི་ཕའི་གི་གཟུངས་མ་ཁང་དང་མགོན་ཁང་དང་དེ་ཚོ་ནང་ལ་འགྲོ་ཆོག་མ་རེད་ལབ་འདུག་ཟེར་གནའ་སྔ་མོ། ད་དེ་བོད་པའི་གི་ཆོས་ནང་ལོགས་ལ་དཔེ་མི་སྲིད་པའི་གི་སྡུག་ཅག་རེད་ཤག་ཟེར། དེ་བསམ་ཚུལ་ག་རེ་ཡོད་ཟེར། ཆོས་ནང་ལ་ག་རེ་ལབ་ཤག་ཟེར། ཨེ་འདྲའི་དྲི་བ་མང་པོ་ཞིག་གཏོང་འདུག་ད་ང་དེའི་སྐབས་ལ་དགེ་བཤེས་ད་ཆགས་ཡོད་མ་རེད་དེ། དགེ་སློང་རྒྱུགས་སྤྲོད་ད་འགྲོ་བསྡད་ཀྱི་ཡོད་རེད། དེ་སྐབས་དེ་དུས་ལ། ཨ་ནི་ཁོ་ཚོ་དྲི་བ་མང་པོ་ཞིག་འདུག་ང་ཚོགས་པ་དེ་ཚོ་ནང་ལ་ཁོ་ཚོ་གི་སྐད་ཆ་བཤད་རོགས་ཟེར་སྐད་གཏོང་བྱས། ཨ་ནི་དྲི་བ་མང་ཤོས་དེ་འདྲའི་གཏོང་བསྡད་ཀྱི་འདུག་ངས་དཔེ་ཆའི་ནང་ནས་ཅིག་མཐོང་མ་མྱོང་ལ་ཡིན། དེ་འདྲས་བྱས་བུད་མེད་མགོན་ཁང་ནང་ལ་འགྲོ་ཆོག་མ་རེད་ཟེར་ཡག་འདྲ་བོ་འདྲ། ཨེ་འདྲས་མཐོང་མ་མྱོང་ལ་ཡིན། སྐྱེས་ཐོབ་དཔེ་ཆའི་ནང་ལ་འགྲོ་ཆོག་མ་རེད། ཨ་ནི་རྒྱ་གར་གྱི་རིག་གཞུང་ནས་ནང་ཆོས་དེ་ཡོང་ས་དེ་རྒྱ་གར་གྱི་རིག་གཞུང་ནས་མར་སླེབས་ཡོང་ཆོག་རོ། རྒྱ་གར་གྱི་རིག་གཞུང་ནང་ལ་བུ་དང་བུ་མོ་གཉིས་ལ་ཐོབ་ཐང་ཆེ་ཆུང་ཤུགས་ཆེན་པོ་དཔེ་ཡོད་རེད་ལ་ཡིན། དེ་ཁོ་ཡོད་ཐག་ཆོད་ཡོད་རེད་ལ་ཡིན། ཨ་ནི་མགོན་ཁང་ནང་ལ་འགྲོ་ཆོག་མ་རེད་ཟེར་ན་འགྲོ་མ་ཆོག་ཟེར་བཀག་དེ་ངས་ཁེ་ཡོད་ཀྱི་མ་རེད་ད་ལ། དགོན་པ་ནང་ལ་ཁོ་རང་ཚོ་ཀྱེ་ཐི་གཟུངས་མ་དང་དེ་ཚོ་གི་གནོད་པ་ཅིག་རེ་བྲལ་ནས་ཞེད་དེ་འགྲོ་མ་ཕོད་ཡིན་གྱི་རེད་ད་ལ་ཡིན། ཁོ་ཚོ་གད་མོ་ཤོར་འགྲོ་འདུག་སོ་སོ་མ་འགྲོ་ཡོད་ཀྱི་རེད་མ་གཏོགས་གཞན་བཀག་འགྲོ་མཁན་ཁེ་ཡོད་ཀྱི་མ་རེད་ད་ལ་ཡིན། འོ་དེ་རེད། ད་དེ་རིང་དེ་ལ་བཞག་བཞག་ཡིན་རོགས། 14་དང་འགྲོ་སོང་ང་ཚོ། གསང་སྔགས་ཀྱི་ཨ་ནི་རྩ་བའི་གི་ལྟུང་བ་14་ཟེར་ཡག་དེ་དེ་རེད་ལ། ད་གཙོ་ཆེ་ཤོས་དེ་བཟུང་ཡག་དེ་རེད། དེ་14་དེ། འོ་དེ་འདྲ་ཅིག་རེད། དེ་ནང་ལ་མ་གོ་བའི་གེགས་མི་གཏོགས་ངེས་དང་མ་ངེས་ཀྱི་རེད་མ་གཏོགས་པ་ལ། ཐུགས་སྒྲུབ་བླ་མའི་རྣལ་འབྱོར་ཁ་སང་ངེད་ཚོ་དུས་འབྲིང་འབྲིང་རྒྱུ་བ་དེ་སྐྱོར་གྱི། མཚམས་རེ་མཚམས་རེ་ལ་དེ་རྒྱས་པ་དེ་ཀྱི་ཟླ་གཉིས་གསུམ་ནང་ལོགས་ལ་ཨ་ནི་རྒྱས་པ་དེ་ལྷུག་ལྷུག་བྱས་ཀྱི་མར་སྐྱོར་བྱས། ཨ་ནི་ཀྱི་དེ་ཚོ་ལ་ཚིག་དེ་ཚོ་བསམ་བློ་གཏོང་བྱས་ཀྱི་ལྟ་བ་ཡིན་ན། ཟླ་གཉིས་གསུམ་ནང་ལོགས་ཨ་འདྲ་རེ་རེ་སྐྱོར་ན་ཡང་ཡག་པོ་ཡོད་རོ། རྒན་ལགས། ག་རེ་བྱེད་ལེ་ངས། སླེབས་འདུག་སླེབས་འདུག་ད་སླེབས་འདུག་སྐད་ཆེ་དྲགས་པའི་སྐྱོར་མ་གཏོང་མི་འདུག་དགོངས་དག་ཡ་འདི་རང་གི་ཕུང་པོ་གཉིས་ལ་ཡོད་དོ། འདི་བསམ་བློ་ནང་ལོགས་ནས་ལབ་དགོས་རེད། ཡང་ན་དངོས་སུ་སོ་སོའི་ལུས་ལ། བསམ་བློ་རོ། ད་ང་སྒོམ་གི་མེད། ད་ངའི་ལུས་དེ་ཐ་མལ་པའི་ལུས་སྡུག་ཅག་ཞེ་པོ་ཅིག་རེད། འདི་ལྷ་སྒོམ་ན་ཡག་པོ་ཡོད་མ་རེད་བསམ་ནས་མ་སྒོམ་བསྡད་པ་ཡིན་ན། མཐོང་སོ་སོ་གཉིད་མོ་བྱས་ནས་ད་མ་སྒོམ་བསྡད་པ་ཡིན་ན་ཨ་ནི་དེ་ཉེས་པ་ཡོད་རེད། ཨ་ལས། ལ་དེ་སོ་སོ་གཟུགས་པོ་ལ་ཁེལ་འདྲ་ལབ་དགོས་མ་རེད། བསམ་བློ་བཏང་སྟངས་ལབ་དགོས་རེད། བསམ་བློ་གཏོང་ཐུབ་ར། ད་སོ་སོ་གི་གཟུགས་པོ་དེ་ད་མཐོང་ཆུང་བྱེད་ཀྱི། ད་འདི་ད་ཡོང་མ་རེད། ང་ལྷ་སྒོམ་ན་ད་ཡོང་མ་རེད། ངའི་གི་ལུས་དེ་ཐ་མལ་པའི་ལུས་ཞེ་པོ་ར། ད་འདི་ད་འགྲིག་མ་རེད་བསམ་བསྡད་པ་ཡིན་ན་ཨ་ནི་དེ་ཉེས་པ་དེ་ཡོད་རེད། བདག་ཉིད་ལ་བརྙས་པ་ཟེར་བ་དེ། དེ་ཁྱེད། རོ། ད་ང་ཚོ། དེ་ཡིན་ད། ད་ང་ཚོ། གཙོ་ཤོས་དེ། དེ་ལ་སླེབས་སོང་དྲན་སོང་། འདི་ཡིན་ས་མ་རེད་ད། ཤོག་གྲངས་97་རེད། 97་ཡིན་ས་རེད། 97་རེད་འདུག་དོ། ད་ངེད་ཚོ་འདི་རེད་རོ། དཔེ་ཆ་དེ་ལྟ་བའི་སྐབས་སུ་དང་པོ་དེ་ལ་ཚིག་དེ་གོ་བ་རག་དགོས་རེད་རེད་བ། ཚིག་དེ་གོ་བ་མ་རག་ན། ག་ཚད་མི་དགོས་ག་ཚད་བྱས་ན་མ་རྩ་ཁོ་རང་ཁྱོན་ནས་རག་གི་མ་རེད། མ་རྩ་ཁྱོན་ནས་རག་རོགས་བྱེད་ཀྱི་མ་རེད། དཔེ་ཆ་ཀློག་ན་ཁྱོན་ནས་གོ་གི་མ་རེད། ཨ་ནི་ག་དུས་ཡིན་ན་དཔེ་ཁྲིད་རྐྱང་རྐྱང་རྒྱག་ཏུ་གོ་ན་ཡོང་ཡ་ཅིག་ཡོད་མ་རེད་དེ། དང་པོ་གཅིག་བྱེད་རོགས་ཚིག་དེ་ལ་འཇུག་གི་རེད། ཚིག་འདི་འདྲའི་བཏང་ཡོང་དུས་མ་གོ་ཅི་ཚིག་གཅིག་མེད་པ་ཅིག་བཟོ་ཐུབ་པ་ཡིན་ན་ནི་ང་ཚོ་ཉི་མ་གཅིག་ལ་དཔེ་ཆ་གཅིག་ཤོག་གཅིག་སོང་ན་གཉིས་སོང་ན་དེ་ཉིན་ལོ་ཁྱོད་རང་ལ་ཚིག་གསར་གཅིག་མི་འདུག་ན། ད་ག་ཆེ་ག་ཆེ་རེད་དེ་ཡོད་དེ་ནི་ཁྱོད་རང་ད་ཕལ་ཆེར་ཕལ་ཆེར་འགྲིག་ཡོད་ག་ཆེ། དེ་གཅིག་གཅིག་གཉིས་པ་དེ་ལ། ནང་ཆོས་ཀྱི་གཞུང་དེ་ཆ་ཚང་ག་རེ་ཟེར་ན་ང་ཚོ་སྒྲོམ་གཞི་གཅིག་ནང་ལ་བཅུག་དགོས་ཡོད་རེད་རོ། གང་ག་དེ་ལ་གཅིག་འདི་འདྲས་བྱས་ན་འདི་འདྲས་ཅིག་ཡིན། འདི་འདྲས་བྱས་ན་འདི་འདྲས་ཅིག་ཡིན། ད་ལྟ་བཤད་ཐབས་འདི་འདྲས་ཤིག་འདུག་ལམ་ཁ་འགྲོ་ས་འདི་འདྲས་བཅུག་བསམ་ན་གང་ག་དེ་ལ་གཅིག་ཁང་པ་འདྲ་བོ་གཅིག་ནང་ལ་བཅུག་དགོས་ཡོད་རེད། དེ་བཅུག་མ་ཐུབ་ན་གང་ག་ཏག་ཏག་འདིའི་དེའི་གཅིག་མེད་ཆོག་ཟིན་ས་འདྲ་བོ་གཅིག་མེད་ཆོག་ཅེས་ཏག་དེ་ཆོག་ཅེས། ཨ་ནི་འདི་བཤད་དུས་ག་རེ་ཟེར་དུས་གང་བྱེད་ཟེར་ཡ། འདི་ལབ་དགོས་དགོས་པ་ག་རེ་ཟེར་དུས་གང་བྱེད་ཟེར་ཡ་འདྲ་བོ། ཏག་ཏག་ཏག་དེ་ཆོག་ཅེས་རྡོག་རྡོག་འཛིན་ཡ་གཅིག་མེད་ཆོག་ཅེས་ཆགས་རེད། ད་དེ་ཆགས་པ་ཡིན་ན་དངོས་གནས་ཀྱི་དཔེ་ཆ་དེ་རིག་པའི་གི་གནད་འགག་འདྲ་བོ་ད་ཧ་གོ་གི་ཡོད་མ་རེད། ད་གང་ལྟར་གནད་འགག་འདྲ་བོ་ད་ཧ་གོ་གི་ཡོད་མ་རེད། གནད་འགག་ད་ཧ་གོ་བ་ལ། རྡོག་རྡོག་ཅིག་བཟོ་དགོས་ཀྱི་ཡོད་རེད། རྡོག་རྡོག་ཅིག་བཟོ་དུས་ང་ཚོ་སློབ་གྲྭ་ནང་ལ་དཔེ་སྟབས་བདེ་མོ་འདུག་བ། དང་པོ་དེ་ལ་ང་ཚོ་སྐྱེས་བུ་ཆུང་ངུའི་སྐོར་གྱི་བཤད་སོང་། མཚམས་རེ་མཚམས་རེ་དཔེ་ཆ་དེ་ཚོ་ནང་ལ་མི་རྟག་པ་སྒོམ་དེའི་ད་ལྟ་དེ། དལ་འབྱོར་དང་ལུས་རྟེན་དེ་ཚོ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ལབ་འདུག་རེད་བ། མཚམས་མཚམས་ལ་དེའི་ལུས་དེ་ཆོག་གི་ཁོ་ཡོད་མ་རེད་ཟེར་ལབ་འདུག་རེད་བ། ད་ག་ལབ་པ་རེད་ཟེར་ལབ་སོང་བ་ཡིན་ན། རེད་བ། ཨ་ནི་གོ་རྒྱུ་དཔེ་འདུག་བ། ག་རེ་ཟེར་བ་ཡིན་ན། དགེ་བ་ཅིག་སྒྲུབ་པ་ལ་ལུས་རྟེན་འདི་ཧ་ལས་པའི་གི་ཡག་པོ་རེད། འདི་རག་ཁག་པོ་ཞེ་པོ་ཅིག་རེད། ཧང་སང་ཡག་གི་རག་ཁག་པོ་རེད་ལབ་ཡོང་དུས། སྐྱེས་བུ་ཆུང་ངུ་ལ་ལྟོས་པ་ཡིན་ན་ལུས་རྟེན་འདི་རག་ཁག་པོ་ཞེ་པོ་ཅིག་རེད་ལབ་ཡོད་རོ། རོ་ཡ། ད་ལུས་དེ་སྤོང་དགོས་རེད་གལ་གོ་གི་མ་རེད་ལབ་ཡོང་དུས། ག་ལབ་ཡོད་རེད་ཟེར་བ་ཡིན་ན་ཐེག་ཆེན་ལ་ལྟོས་ན་ང་ཚོ་ལུས་རྟེན་དེ་ག་གལ་གྱི་མ་རེད་ལབ་ཡོད་རོ། སངས་རྒྱས་པ་ལ་ལྟོས་པ་ཡིན་ན་ག་གལ་གྱི་མ་རེད་ལབ་ཡོད་རོ་ང་ཚོ། རོ་ཡ། འོ་དེ་རེད་ད་ཐ་ན། མཚམས་རེ་ལ་ང་ཚོ་སྟོང་པ་ཉིད་སྐོར་ལ་ཧ་ལས་པའི་གི་གལ་ཆེན་པོ་རྩ་ཆེན་པོ་ཞེ་པོ་ཅིག་རེད་ལབ་ཡོང་གི་རེད་རོ། སྟོང་པ་ཉིད་སྐོར་ལ། སྟོང་པ་ཉིད་དེ་ཧ་ལས་པའི་རྩ་ཆེན་པོ་གལ་ཆེན་པོ་རེད་ལབ་ཡོང་དུས། དངོས་སུ་ཉོན་མོངས་དུག་གསུམ་སྤོང་མཁན་དེ་སྟོང་པ་ཉིད་རྟོགས་པའི་གི་ཤེས་རབ་དེ་རེད་ཟེར་བ། གནས་ལུགས་མགོ་མ་ཚུགས་ན་ཨ་ནི་དེའི་ད་ལྟ་དེ་ག་རེ་ཟེར་བ་ཡིན་ན་ཉོན་མོངས་དུག་གསུམ་དེ་སྤོང་ཐུབ་མ་རེད། སྟོང་པ་ཉིད་རྟོགས་པའི་གི་བློ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ལབ་ཡོད་རེད་རོ། ད་ད་ལྟ་འདི་ནས་ལ་འགོ་བཙུགས་ཡོང་དུས། བྱང་ཆུབ་ཀྱི་སེམས་ཟེར་བ་དེ་མེད་པ་ཡིན་ན། སྙིང་རྗེ་ཟེར་བ་དེ་མེད་པ་ཡིན་ན། སྟོང་པ་ཉིད་རྟོགས་པའི་གི་ཤེས་རབ་ཀྱི་ག་གལ་གྱི་ཕན་ཐོགས་ག་གལ་གྱི་ཡོད་མ་རེད་ཟེར་ལབ་ཡོད་རེད་ད་དེ་ནས། རེད་བ། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས། ཨ་ནི་སྟོང་པ་ཉིད་ཀྱི་ཤེས་རབ་དེ་ཡག་ཤོས་ཡག་ཤོས་གལ་ཆེ་ཤོས་ཆེ་ཤོས་དེ་རེད་ཟེར་ལབ་པའི་སྐད་ཆ་ཅིག་བཤད་ཡོད་རེད། དེ་དུས་ཉོན་མོངས་སྤོང་བ་ལ། ཨ་ནི་དམག་རྒྱག་པ་ལ་གྲི་དེ་མ་སོང་ན་ཁ་ཐུག་ཁ་ཐུག་རྒྱག་མཁན་དེ་མེ་མདའ་དེ་མ་སོང་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། དེ་ཡིན་པ་ཡིན་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལབ་ཡོད་རེད། ད་ད་ལྟ་དེའི་སྐབས་སུ། བྱང་ཆུབ་ཀྱི་སེམས་ཟེར་བ་དེ་མེད་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བའི་མིང་ཁོ་རང་ཡོད་མ་རེད་ཟེར་ལབ་རེད། ཁྱོད་རང་རྒྱུད་ལ་བྱང་ཆུབ་སེམས་མེད་ན། ཁྱོད་རང་རྒྱུད་ལ་སྟོང་ཉིད་རྟོགས་པའི་གི་བློ་ཡོད་ན་ཡང་སྟོང་ཉིད་རྟོགས་པའི་བློ་དེ་ལ་ཕ་རོལ་ཏུ་ཕྱིན་པའི་མིང་ཁོ་རང་རག་མ་རེད་ཟེར་ལབ་རེད། ག་རེ་བྱས་ནས་ཟེར་ན། སངས་རྒྱས་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད་བ། ཁྱོད་རང་གཞན་ལ་ཕན་ཐོགས་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད་བ། ཁྱོད་རང་གཅིག་པུའི་གི་དོན་དག་མ་གཏོགས་མེད་བ། ད་དེ་ལ་ཡོང་དུས་འདི་བཤད་ཡོང་རེད་རོ། སྔོན་མ། འདི་འདྲ་བྱས་འདུག་ཕུར་ལྕོག་བྱམས་མགོན་ཟེར་ཡ། ཕུར་ལྕོག་རྗེ་བཙུན་བྱམས་པ་མགོན་པོ། ཕུར་ལྕོག་བྱམས་པ་མགོན་པོ་ཟེར་ཡོད་རེད་རོ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཅིག་གི་ཡོངས་འཛིན་རེད། ཨ་ནི་ང་ཚོ་ཁ་ཅིག་རིགས་ལམ་སྦྱོང་ཡིན་པ་དེ་རིགས་ལམ་དཔེ་ཆ་རྩོམ་པ་པོ་དེ་རེད། རྩོམ་པ་པོ་དེ་ཕུར་ལྕོག་བྱམས་མགོན་ཟེར་ཡ་ཅིག་ཡོད་རེད། ད་དེ་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་ཡ་ཅིག་བླ་མ་དཔེ་སྐད་གྲགས་ཆེན་པོ་རེད། ཨ་མདོའི་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་ཡ་ཧ་ལས་པའི་མཁས་པ་སྐད་གྲགས་ཆེན་པོ་རེད། ད་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཕུར་ལྕོག་ངག་དབང་བྱམས་པའི་གི་འཁྲིས་ལ་དབང་ཞུ་ག་འགྲོ་འདུག་དབང་ཞུ་ག་འགྲོ་འོང་དུས་ཕུར་ལྕོག་བྱམས་མགོན་གྱིས་ག་དུས་ཡིན་ན་ལམ་རིམ་རྐྱང་རྐྱང་བཟུང་བསྡད་འདུག་ག་རེ་ད་དེ་གསང་སྔགས་དབང་ཞུ་གི་ཡོད་དེ། ཨ་ནི་བཟུང་ཡག་དེ་ལམ་རིམ་རྐྱང་རྐྱང་རེད་ཤག་མདོ་བཤད་བསྡད་པའི་ཚོར་བ་འདྲ་མ་གཏོགས་སྔགས་བཤད་པའི་གི་ཚོར་བ་གཅིག་མི་འདུག་དྲན་བསྡད་འདུག་ཁོ་རང་གིས། ཨ་ནི་གཞུག་ལ་ཁོ་རང་གིས་ད་ལྟ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་ཡ་དེ་གི་ དབང་གནང་ནས་མར་དཔེ་ཆ་བརྩམས་ནས་བྱེད་འོང་དུས་སྔོན་མ་ངའི་བླ་མ་ཡིས་དེ་འདྲ་དེ་འདྲ་བྱས་བསྡད་འདུག་ལམ་རིམ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་ལམ་རིམ་ཟེར་བ་དེ་མགོ་མ་ཚུགས་ན་གསང་སྔགས་ཟེར་ཡ་དེ་ཚོ་ད་ཕན་ཐོགས་ག་གེ་ཅིག་མི་འདུག་ཅི་གང་ཅི། འདི་གི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་འདྲ་བོ། བྱང་ཆུབ་ཀྱི་སེམས་ཟེར་བ། སྙིང་རྗེ་ཟེར་ཡག་འདྲ་དང་འདིའི་སྐོར་ལ་རྐྱང་རྐྱང་ཤེས་འདུག་འདི་ཅིག་མ་ཤེས་ན་གསང་སྔགས་ཟེར་བ་དེ་ཕན་ཐོགས་ག་གེ་ཅིག་མི་འདུག་དེ་འདྲ་ཅིག་གསུངས་ཡོད་རེད། གཅིག་གཉིས་ནས་གྲངས་ཅིག་ཡོད་རེད། ལྷ་ས་ཆུ་ཤུར་ཟེར་ཡག་དེ་ལ་ང་ཚོ་ཞི་རྟགས་ལབ་རོགས་ད། ག་རེ་ཟེར་བ་ཡིན་ན། ད་ཨ་རི་ལུང་པ་ལ་གང་ཡོད་མ་རེད་བ། ད་དེ་འདྲ་ཡོད་མ་རེད། བོད་ནང་ལོགས་ཡིན་ན་རི་རྡོག་རྡོག་གང་ག་བདག་པོ་རྒྱག་མཁན་རེ་རེ་ཡོད་པའི་སྐད་ཆ་རེད། དེ་ལ་རྨ་བྱ་སྤུ་ར་ཟེར་ཡག་འདྲ་བོ་འདྲ་ད་ཨ་ནི་ཀྱི་སྟོད་གངས་རི་ཟེར་ཡག་འདྲ་བོ་ད་དེ་ཚོ་ནང་ལ་ག་རེ་གང་ག་རེ་རེ་ཡོད་པའི་སྐད་ཆ་རེད། ཨེ་འདྲ་བྱེད་འོང་དུས་ཆུ་ཤུར་ཟེར་ཡག་དེ་གའི་ལུང་པ་དེ་ཨ་ནི་ཁོ་རང་ཚོ་དབྱར་ཁ་ལ་རླུང་རྟ་འདྲ་བོ་བཏགས། རི་མགོ་ལ་བསང་འདྲ་བོ་བྱེད་བྱེད་ས་ཅིག་འདུག་འོ་དེའི་གི་རི་དེའི་བདག་པོ་དེ་ཞི་རྟགས་དེ་སྔོན་མ་ཆོས་ཞེ་པོ་བྱེད་བསྡད་མཁན། བསྙེན་ཆེན་དེ་འདྲས་རྐྱང་རྐྱང་གཏོང་བསྡད་མཁན་ཅིག་རེད་ལབ། བསྙེན་ཆེན་ཟེར་དུས་ག་འདྲས་ཅིག་གཏོང་གི་རེད་ཟེར་ན། ཡི་དམ་ག་རེ་གཏོང་ན་འགྲིག་རེད། འཇིགས་བྱེད་ད་རྟ་མགྲིན་ད་དུས་འཁོར་ད་ད་ག་རེ་གཏོང་ན་འགྲིག་རེད། ལོ་གསུམ་ཟླ་གསུམ་ཞག་གསུམ་མཚམས་རྒྱག་དགོས་རེད། བསྙེན་ཆེན་ཟེར་བ་དེ་གཏོང་དུས། ལོ་གསུམ་དུ། ད་དེ་བཀའ་བརྒྱུད་དེ་ཚོ་ཡིན་ན་ལོ་གསུམ་ཕྱོགས་གསུམ་ཟེར་བ་དེ་དེ་ཚར་བ་ཡིན་ན། མཁན་པོ་མིན་ཟེར་བ་དེ་རང་འདུག་མཁན་པོ་མིན། དགེ་ལུགས་ལ་དགེ་བཤེས་ཟེར་བ་དེ་སློབ་སྦྱོང་དེ་ནས་ཆ་ཚང་ཅིག་ཐོན་ནས་དགེ་བཤེས་ཟེར་ཡ་དེ་རང་འདུག་བཀའ་བརྒྱུད་དེ་ཚོ་སྔོན་མ་ཡིན་ན་ལོ་གསུམ་ཕྱོགས་གསུམ་དེ་འདྲ་བསྡད་པ་ཡིན་ན་མཁན་པོ་གི་མིང་དེ་རག་རེད། འོ་དེ་འདྲ་བྱས་ནས་ད་གང་ལྟར་བསྙེན་ཆེན་རྐྱང་རྐྱང་གཏོང་ནས་མི་ཚེ་དེ་བསྡད་མཁན། ཁོ་སྙིང་རྗེ་དང་ཨེ་འདྲ་གེ་ཁོ་བྱང་ཆུབ་སེམས་དང་གེ་ཁོ་གང་མེད་ཟེར་རོ། ཨ་ནི་ཤི་འགྲོ་དུས་ཁོ་གདོན་འདྲེ་ཆགས་སོང་། གདོན་འདྲེ་ཆགས་ནས་ཨ་ནི་ཞི་རྟགས་ཆགས་རེད་ད་ཁོ། ངེད་ཚོ་གི་དགོན་པ་དང་ངའི་ཕ་ཇོ་ཐོ་བ་དགོན་པ་ཅིག་ཡོད་རེད། ང་ཚོ་དགོན་པ་དེ་སྟག་མོ་དགོན་པ་ལབ་རེད། ཕ་ཇོ་དགོན་པ་དེ་རབ་བརྟན་དགོན་པ་ལབ་རེད། རབ་བརྟན་དགོན་པའི་གི་ཡང་གཟུངས་མ་ཅིག་ཡོད་རེད། དགོན་པ་དེའི་གི་ཡང་ཅིག་འདི་མིང་ལ་མི་དེ་ཚོ་མིང་ཡག་ག་བཏགས་ན་རྡོ་རྗེ་རབ་བརྟན་རེད་ལབ། ཁོ་མིང་ལ་རྡོ་རྗེ་རབ་བརྟན་ལབ་རེད། སྡུག་ག་བཏགས་པ་ཡིན་ན་བྱི་ཞ་ར་ལབ་རེད། མི་ཞ་ར་ཟེར་ཡག་ཅོ། བའོ་ར་ཞབས་བཏགས་བྱ་ད་བྱི་ཞ་ར་ལབ། བྱི་ཞ་ར་ཟེར་ལབ། བྱི་ཞ་ར་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་སྔོན་མ་དེ་བ་གྲྭ་པ་ཅིག་རེད་དོ། བརྗེད་ཐོ་རྐྱང་རྐྱང་སྐྱོར་ནས་མི་ཚེ་ཁོ་རང་བརྗེད་ཐོ་སྐྱོར་ནས་དེ་ཡིན་དོ་ཁོ། བརྗེད་ཐོ་སྐྱོར་ནས། ཨ་ནི་མཐའ་མའི་མཐའ་མཇུག་དེ་ལ་བརྗེད་ཐོ་ནི་དཔེ་ཆ་ཕར་བྲིས་དེ་བས་ཀ་བརྗེད་ཐོ་གི་དཔེ་ཆ་ཐག་པ་དེ་ཆད། ཁོ་རང་མིའི་མགོ་ལ་འཛུགས་དེ་འདྲ་གཞུས། ཨ་ནི་མི་ཅིག་ཞ་ར་ཆགས་སོང་ཁོ། ཤུགས་ཀྱིས་ཐག་པ་འདྲ་དེ་དུས་མིའི་མགོ་གཞུས། ཨ་ནི་ཁོ་བརྒྱད་སྟོང་པའི་གི་དཔེ་ཆ་དེ་ཆུ་ལ་གཡུགས་འདུག་བརྒྱད་སྟོང་པའི་དཔེ་ཆ་དེ་ཆུ་ལ་གཡུགས། ངས་མི་ཚེ་ཁོ་རང་བརྒྱད་སྟོང་པ་སྐྱོར་ཡིན། ཨ་ནི་མཐའ་མ་དེ་ལ་ང་རང་གི་མི་དེ་ཞ་ར་བཟོས་སོང་། ཨ་ནི་ཁོ་རང་ཆུ་དང་མཉམ་དུ་འཇོག་སོང་། ཨ་ནི་ཁོ་གདོན་འདྲེ་ཆགས། ཨ་ནི་དགོན་པ་དེ་གི་དགོན་པ་དེ་ལ་གནོད་པ་ཞེ་པོ་ཅིག་སྐྱེས་ཏེ། ཨ་ནི་ག་རེ་འདུག་ཟེར་དུས་དེ་གདོན་འདྲེ་ཆགས་ཤག་ཁྱོད་རང་ཚོ་ལ་དགོན་པ་ལ་གནོད་པ་སྐྱེས་འདུག་ཟེར། ད་གང་ལྟར་དེ་མང་པོ་ཅིག་ཡོང་དེ་བྱས་ནས། ཡག་ཅིག་བཟོ་ག་འདྲ་བོ་བྱས་ནས་གང་ལྟར་དེ་འདྲ་བྱས་ཤིག་ཡོད། ད་བྱང་ཆུབ་སེམས་དང་སྙིང་རྗེ་ཟེར་བ་དེ་མེད་པ་ཡིན་ན་གདོན་འདྲེ་ཆགས་འགྲོ་གི་རེད་ཟེར་ལབ་ཡོད་རེད། ད་དེ་ནས་གར་མི་དགོས་གར་གོམས་པ་ཡིན་ན་ཕན་ཐོགས་གང་ཡོད་མ་རེད་ཟེར་ལབ་རེད་བ། དམྱལ་བ་ལ་སྐྱེ་མཁན་མང་པོ་རེད་ཟེར་ལབ། ད་དེ་བཤད་ཡོད་རེད། ད་དེ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡོད་རེད། དང་པོ་དེ་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་བ་དེ་ཨ་ནི་སྤྱོད་འཇུག་ནང་ལ་ལེའུ་དང་པོ་གི་བརྗོད་ཡ་དེ་རེད་རེད་བ། ང་ཚོ། སློབ་སྤྲིང་ལས། འོག་ནས་བརྩིས་པའི་གི་འདི་རེད། ད་འོག་ནས་བརྩིས་པའི་གི་ང་ཚོ་ནམ་བར། འོག་ནས་བརྩིས་པའི་གི་ལན་བཞི་བ། ཡིག་ཕྲེང་བཞི་བ་དེ་དང་འོག་ནས་ཡར་བརྩིས་པའི་ལན། སློབ་སྤྲིང་ཟེར་བ། སློབ་སྤྲིང་ཟེར་བ་དེ་དེ་རེད་རེད་བ། ཙནྡྲ་གོ་མི་ཟེར་བ་དེ་གི་ཁོ་རང་གི་སློབ་མ་རིན་ཆེན་གྲགས་པ་ཟེར་བ་དེ་ལ་གཏོང་པའི་གི་དཔེ་ཆ་ཅིག་རེད་འདུག་དེའི་ནང་ལ་ག་ལབ་འདུག་ཟེར་བ་ཡིན་ན། ཤིན་ཏུ་རྙེད་སླའི་རྩ་ཁམས་འགའ། ལྟ་མཆོག་ཀྱང་རང་ཉིད་ལ་རང་ཉིད་ཟ། ཤིན་ཏུ་དཀོན་པའི་གདུང་བའང་ཆུ་ཞིག་རྙེད་ན་དགའ་མགུར་འཐུང་། འདི་ན་སྐྱེས་བུ་གཞན་དོན་བྱེད་པར་བརྩོན་པ་གང་ཡིན་པ། དེ་འདི་བྱིས་པ་ཡིན་ཏེ། དེ་སྟེ། སྐྱེས་བུའི་རྩལ་དེ་འཕགས། ཉི་མ་རླབས་ཆེན་ལྟ་ཞིང་རྒྱུ་བ་ནང་བཞིན་གང་ཡིན་དང་། འཁོར་ལ་མི་ཚིག་ས་ཡི་འཇིག་རྟེན་སྡིག་པ་གང་ཡིན་ཏེ། རང་སྟོང་འགལ་མེད་ཆེན་པོ་རྣམས་ཀྱི་རང་བཞིན་དེ་འདྲ་སྟེ། དེ་དག་འཇིག་རྟེན་ཕན་དང་བདེ་བའི་རོ་ལ་གཅིག་ཏུ་སྦྱོར། དེ་གཅིག་དེ་ལ་ཚིག་འགྲེལ་གྱི་བྱ་བ་ཡིན་ན་ད། འདི་གི་སློབ་དཔོན་ཙནྡྲ་གོ་མི་ཟེར་ཡ་དེ་གི་གཞན་དོན་བྱེད་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད་ད། རོ། གཞན་དོན་གཞན་གྱི་དོན་དག་དེ་མ་བྱས་ན། དཔེར་ན་ཁ་ལག་ཟ་ཡ་ཙམ་ཅིག་ད། གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་ཟ་ཡ་ཅིག་དང་ཁ་སྐོམ་པའི་སྐབས་སུ་ཅིག་ཆུ་འདྲ་བོ་བཏུང་ཡ་ཅིག་ཡིན་པ་ཡིན་ན། དེ་བ་ཕྱུགས་དེ་ཚོ་བྱེད་འགྲོ་གི་རེད་བ་ད། དེ་ཞུ་ཞུ་ཧང་སོང་ཡ་ཟེར་གྱི་མི་འདུག་བ། རྟག་ཏུ་བ་ཕྱུགས་དེ་ཚོ། ཤིན་ཏུ་རྙེད་ལས། རྙེད་ཡ་ལས་སླ་བོ་ཞེ་པོ་ཅིག་རེད་བ། ད་རྩྭ་ཟེར་ཡ་དེ་ང་ཚོ་གྷ་རཱས་དེ་རག་ཡ་དཔེ་ལས་སླ་བོ་རེད་བ། ཨ་ནི་ཁམ། རྩྭ་ཁམ་ཟེར་དུས་རྩྭ་ཁམ་ཟེར་དུས་ཁམ་བུ་གཅིག་ཁམ་བུ་གཉིས་ལབ་དང་ཁ་གང་རེད་ལ་ང་ཚོ་ཁམ་གཅིག་ཁམ་གཉིས་ལབ་ར། ཁ་མ་ཁམ་ཟེར་བ་དེ་དེ་རེད་ར། ཁ་ལག་ཁམ་བུ་གང་ཟ་མེད་ཟེར་ལབ་ར། ཁམ་བུ་ཟེར་ལབ་དུས་ཁ་གང་ལབ། ཁམ་འགའ་འགའ་ཤས་ལབ་ར། ལྟ་ཟེར་བ་དེ་ལྟ་བུ་ཟེར་ལབ་ར། ལེགས་ཟེར་ལབ་ར། འོ། ཕྱུགས་ཀྱང་རང་ཉིད་ཟ། ཕྱུགས་ཟེར་བ་དེ་བ་ཕྱུགས་དང་རྟ་དང་ར་དང་འདི་ཚོ་གིས་ཟ་གི་རེད་ཟེར་བ། རྩྭ་ཁམ་གང་འདྲ་བོ་རག་ཡ་ལས་སླ་བོ་འདྲ་དེ་ཚོ་མི་ཡིན་པ་ཡིན་ཟེར། ཁྱོད་རང་ཞེ་པོ་ཞེ་པོ་ཧང་སོང་ན་མ་སོང་ན་ཁ་ལག་ཁམ་གང་ཁམ་གཉིས་ཨེ་འདྲའི་རག་ཡ་ཙམ་བྱས་ན་བ་ཕྱུགས་ཁོ་རང་ཚོ་རག་བསྡད་ཀྱི་ཡོད་རེད། ད་ང་ཚོ་ནམ་རྒྱུན་དེ་འདྲའི་ལབ་ཡོད་རེད་བ། ཀྱེ། སོ་སོ་གཅིག་པུའི་གི་མི་ཁ་ཤས་བོར་ཤོག་བཤད་ནས་སོ་སོ་གཅིག་པུའི་དོན་དག་འདྲ་བོ་ཡིན་ན་གྲོད་ཁོག་གཅིག་པུ་ལ། ཨ་ནི་གྱོན་ཡག་ལ་བ་ཕྱུགས་ཀྱིས་རག་ཡོད་རེད། དེ་ག་རེ་ཧང་སོང་ཡ་ཡོད་རེད་ལབ་ཡོད། མི་ཁ་ཤས་འོ་འདི་ལབ་ཡོད་རེད་རོ། ཤིན་ཏུ་སྐོམ་པས་ཁ་ཞེ་པོ་སྐོམ་སོང་བ་ཡིན་ན་ཟེར་རོ། གདུང་བ་ཟེར་དཀའ་ངལ་ལབ་རོ། ཞེ་པོ་ཅིག་ཁ་སྐོམ་པའི་གི་སྡུག་བསྔལ་དེ་ཆུ་ཞིག་རྙེད་ན་དགའ་མགུར་འཐུང་། ཁོ་རང་ཚོ་དགའ་ཞིང་སྐྱིད་ཞིང་འཐུང་ནས་བསྡད་བསྡད་ཀྱི་རེད། ཆུ་ཞིག་རྙེད་ན་ད་དེ་ག་རེ་རེད། བ་ཕྱུགས་ད་དེ་ཚོ་ཨ་ནི་རྩྭ་ཁམ་གང་དུ་རག་སོང་ན་སྐྱིད་པོ་ཅིག་ཟ། ཆུ་ཅིག་བཏུང་རག་སོང་བ་ཡིན་ན་ཨ་ནི་ལྷོད་ལྷོད་ཅིག་བཏུང་། ཨ་ནི་ད་རེས་ཁོ་རང་ཚོ་དོན་དག་དེ། འདི་ན་སྐྱེས་བུ་ཆེན་པོ་བྱེད་པའི་སྐབས་ད་རྒྱ་ཆེ་ན་འབྲས་བུ་ཅི་རེད། སྐྱེས་བུ་གཞན་དོན་བྱེད་པར་བརྩོན་པ་གང་ཡིན་པ་ཟེར་བ། ཨ་ནི་གཞན་གྱི་དོན་དག་ལ་དཀའ་ལས་བརྒྱབ་སྟེ་བ་འབད་རྩོལ་བྱེད་པ་གང་ཡིན་པ་དེ་ལ་ཟེར་བ། ད་ག་རེ་ཟེར་ན་ང་ཚོ་དེ་འདྲའི་མང་པོ་རེད་བ། མི་མང་ཤོས་ཅིག་ལ་སོ་སོ་གི་དོན་དག་གི་ཆེད་དུ་རྒྱུགས་བསྡད་ཡོད་རེད། གང་ག་རེད་བ། ད་དེ་གང་ག་ཅིག་འཇིག་རྟེན་འདི་ལ་སྐྱེས་ཚར་དུས་སོ་སོའི་དོན་དག་ལ་མ་རྒྱུག་རང་རྒྱུག་རེད། འཚོ་གནས་བྱེད་དགོས་ཀྱི་ཡོད་རེད་རོ། ཨ་ནི་ཁ་ཤས་ཀྱིས་ཞར་དང་ཞོར་ལ་ཡང་གཞན་གྱི་དོན་དག་དཔེ་སྒྲུབ་འདུག་བ། དེ་ཧ་ལས་པའི་ཡག་པོ་རེད་འདུག་སོ་སོ་གི་དོན་དག་དེ་སྒྲུབ་བྱེད། དེའི་ཞོར་ལ་སོ་སོ་གཅིག་པུའི་དོན་དག་མ་ཡིན་པ་བྱས་ནས་ཞར་དང་ཞོར་ལ་མི་ལ་རོགས་པ་བྱེད་ཡག་དང་། ཨ་ནི་ཅིག་ཆེ་ས་ཆུང་ས། དཔེར་ན་ང་ཚོ་འདྲ་བོ་འདི་ལ་འདྲ་བོ་ཡིན་པ་ཡིན་ན། སྤྱི་ལ་ཕན་པའི་གི་ལས་ཀ་བྱེད་ཡག་མང་པོ་འདུག་རེད་བ་ཡ། བོད་པའི་གི་སྤྱི་ཚོགས་ནང་ལོགས་རེད། ཨ་ནི་བོད་པ་ཙམ་མ་ཡིན་ན་སོ་སོ་གི་ལས་ཀ་བྱེད་ས་རེད། མཉམ་ཞུགས་བྱེད་ས་རེད། སོ་སོ་ལ་གྱོང་ཞེ་པོ་མ་རག་ཀྱང་མི་ལ་ཕན་ཐོགས་ཡག་ཡོད་ཀྱོག་བྱེད་ཡག་མང་པོ་ཡོད་རེད་བ་ཡ། མི་ཁ་ཤས་ཨེ་འདྲས་བྱེད་ཀྱི་ཡོད། ང་ཚོ་ཕར་རྒྱ་གར་འདྲ་བོ་ཅིག་འགྲོ་གི་ཡོད་པ་ཡིན་ན། ང་དེ་ཅ་ལག་ཀི་ལོ་1་ཙམ་བླུགས་ས་འདུག་ཁྱོད་རང་འཁྱེར་ཡག་འགྲོ་ན་འཁྱེར་ཡོང་ཟེར་ལབ་པ་ཡིན་ན། གཞན་ཕན་རེད་བ་དེ། རེད་བ་ཡ། ཨ་ནི་སོ་སོ་དེ་ནས་ལས་ཀི་ལོ་1་ཙམ་བླུགས་ས་ཡོད་པ་ཡིན་ན་སུ་གཅིག་ལ་མ་ལབ་པ་བྱས་ནས། ཨ་ནི་སང་ཉིན་ཡོང་ཡོང་ན་ཟླ་གཅིག་རྗེས་སུ་ཡོང་གི་ཡིན་ན་མིན་ན་ད་ཐ་ན་ཐག་ཆོད་མེད་སོ། སང་ཉིན་སླེབས་ཏེ་ཡར་བྱོས་བ་དེ་ལ་རྣམ་རྟོག་ལས་ཤག་སི་ཐོ་ཡར་བྱོས། དེ་འདྲ་བྱེད་ཡ་ཡོད་མ་རེད་ཟེར་རོ། ཁོ་ལ་ཁོ་ཚོ་ཕན། སོ་སོ་ལ་ད་རྦད་དེ་སོ་སོ་རྦད་དེ་བློས་གཏོང་བྱས་ནས་ཕན་ཐོགས་ཟེར་བ་དེ་ཁག་པོ་རེད་བ་ཡ། འཇིག་རྟེན་འདི་ལ་ཁག་པོ་རེད་དེ། ཞར་དང་ཞོར་ལ་ང་ཚོ་ཕ་ཡུལ་ལ་དཔེ་ཅིག་ཡོད་རེད། རྐུ་སེམས་ལ་བཞག་ན། རྒྱབ་ཞར་དང་ཞོར་ལ་ཟེར་ལབ་རེད་རོ། གཞན་ལ་ཕན་ཐོགས་དགོས་བསམ་པའི་རྐུ་མ་རྒྱག་ཡ་སེམས་ལ་བཞག་བསྡད་པ་ཡིན་ན། རྐུ་མ་རྒྱག་ཡ་ཞར་དང་ཞོར་ལ་རྒྱག་ཐུབ་འགྲོ་གི་རེད་ཟེར་ལབ་རེད་རོ། སེམས་ལ་རྐུ་མ་རྒྱག་དགོས་བསམ་པའི་བསམ་བློ་ཅིག་ཡོད་ན། རྐུ་མ་རྒྱག་ཡ་ག་དུས་ཡིན་ན་ཞར་དང་ཞོར་ལ་རྒྱག་ཐུབ་རེད་ཟེར་ལབ་རེད། དེ་ནང་བཞིན་གཞན་ལ་ཕན་ཐོགས་དགོས་བསམ་པའི་བསམ་བློ་དེ་ཡོད་པ་ཙམ་གྱིས་གི། ཡང་ཅིག་ཞར་དང་ཞོར་ལ་སོ་སོ་ལ་གྱོང་ཞེ་དྲག་མ་རག་ཀྱོག་གི་ཕན་ཐོགས་ཡ་མང་པོ་ཡོད་རེད་རོ། ངེད་ཚོ་མི་ཁ་ཤས་ཨེ་འདྲའི་བོད་ལ་ཡིན་ན་ད་དེ་འདྲའི་དཔེ་མང་པོ་ཡོད་རེད། དེ་ལ་ད་མཐོང་མྱོང་མེད། ལམ་ཁ་དེ་བ་ལ་དོང་འདྲ་བོ་ཡོད་ན་དོང་དེ་འདྲའི་ཕར་གཡུག་གི་རེད་རོ། མི་དེ་བ་ཕྱོགས་འགྲོ་ས་དེ་ཚོ་ཁོ་ཞར་དང་ཞོར་ལ་འགྲོ་བའི་གི་དུས་ཚོད་ལ་རྐང་པ་ཡི་དོང་དེ་ཚོ་ཕར་གཡུག་བཞག་རེད། ཁོ་རྗེས་ལ་འགྲོ་མཁན་དེ་ཚོ་ལ་ཕན་ཅིག་ཐོགས་འགྲོ་གི་རོ། འོ་དེ་འདྲའི་དེ་འདྲའི་ལ་སོགས་པ། རྩོམ་པ་གང་ཡིན་པ། དེ་འདིས་ཀྱི་བ་ཟེར་ལབ་འོང་དུས། ད་དེ་འདྲའི་གི་མི་འདིས་ག་རེ་ཟེར་ན། ད་བྱང་ཆུབ་སེམས་ལ་སྦྱར་ཡོད་ན་སྦྱར་འོས་ཀྱི་རེད་རོ། ད་ན་ཀྱི་བ་ཟེར་དུས་གཟི་བརྗིད་ཟེར་ཡ་ཅོ་ངེད་ཚོ་མི་དེ་ལ་གཟི་བརྗིད་ཡོད་རེད་ཟེར་བ་ཅིག་ཡོད། འོ་རོ་བ་འདི་ལ་འོ་རེད། ཨེ་འདྲས་ཅིག་ཡོད་པ་ཡིན་ན། གཞན་དོན་ལ་དོན་དག་ལ་བརྩོན་ལྡན་པ་ཅིག་ཡོད་ན། ཨ་ནི་མི་དེ་ལ་གཟི་བརྗིད་ཡོད་རེད། བག་ཆགས་པོ་ཡོད་རེད། ངེད་ཚོ་མི་དེ་བག་ཆགས་པོ་ཅིག་འདུག་བག་དྲོ་བོ་ཅིག་འདུག་ཟེར་ལབ་ཡོད། འོ་འདིའི་སྐད་ཆ་དེ་བཤད་ཡོད་རེད་རོ། ད་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་དེ་འདྲའི་རོ། མི་ཚེ་ཁོང་རང་ལ་ གཞན་སྟོང་བྱེད་ཀྱི་ཡོད་པ་ཡིན་ཙང་མིག་མཐོང་འོང་དུས་གཟི་བརྗིད་འདྲ་བོ་ཅིག་མ་འདྲ་འདྲ་འདྲ་བོ་ཅིག་མཐོང་འདུག་ང་ཚོ་གི། འདི་ཅིག་མཐོང་ཡག་དེ་ད་མང་པོ་ཅིག་སོ་སོ་གི་སེམས་ཀྱི་བཟོ་འོ་ད། ལས་མཁན་གྱི་བྱེད་སྟངས་ཀྱི་སྟེང་ནས་མི་དེ་ལ་ཅིག་སྣང་བ་འདྲ་བོ་དང་སེམས་ཤོར་དགོས་པ་བྱུང་ན་དེ་མཐོང་འོང་དུས་ཁོ་རང་མ་འདྲ་འདྲ་འདྲ་བོ་ཅིག་གཟི་བརྗིད་འདྲ་བོ་ཅིག་མཐོང་གི་རེད་ད། མི་དེ་མ་རབས་ད་ཅིག་བྱེད་སྟངས་དང་བསམ་བློ་གཏོང་སྟངས་སྐད་ཆ་བཤད་སྟངས་ཅིག་མཐོང་འོང་དུས་ཁོ་རང་དཔེ་ཐལ་ས་ས་འདྲ་བོ་ཅིག་མཐོང་གི་རེད་ད། དེ་ད་དེ་ལ་ག་ཡོད་ཟེར་ཡག་འདྲ་བོ་ཅིག་ཆགས་རེད་ད། དེ་འོ་འདི་ལབ་པ་རེད་རོ། དགེ་བཤེས་ལགས་དགོངས་དག་འདི་ད་ལྟ་འདི་གང་དེ་གསུང་རྒྱུ་འདི་དོན་ག་ས། འདི་ན་སྐྱེ་བོ་གཞན་དོན་བྱེད་པར་བརྩོན་པ་ལ་ན་བརྩོན་ན་བརྩོན་གང་འགྲོ་ལ་གསུངས་རེད། ག་འདྲ་རེད། ངས་འདི་གོ། བརྩོན་ཟེར་བ་དེ་དེ་རེད་རོ། Make effort ཟེར་ལབ་མ་རེད། འབད་རྩོལ་བྱེད་པ། ག་རེ་བརྩོན་ཟེར་བ་དེ་དཀའ་ལས་བརྒྱབ་པ། སོ་སོ་ལས་ཀ་བྱེད་དེ། ཨ་ལ་ལ་ལ། བརྩོན་འགྲུས་བྱེད་པ། བརྩོན་འགྲུས་བྱེད་པའོ། བརྩོན་འགྲུས་བྱེད། ཨ་ནི། དེ་དེ་ཟེར། སྐྱེས་བུ་ཟེར་བ་ད། བདེ་བ་མཐར་ཐུག་ཁོ་རང་ཡིན་ན་སྐྱེས་བུ་ཆེན་པོ་འདྲ་བོ་ཡིན་པ་ཡིན་ན་ཨ་ནི་བདེ་བ་མཐར་ཐུག་གི་ད་ལྟ་དེ་གཞན་སྟོང་བྱེད་མཁན་དེ་ལ་བདེ་བ་མཐར་ཐུག་གི་བདེ་བ་ཆེན་པོ་ཅིག་རག་ཡོད་རེད། ཨ་ནི། བ་ཕྱུགས་དང་དེ་ཚོ་ཡིན་ན་རང་སྟོང་གཅིག་པུ་བསམ་བློ་གཏོང་བསྡད་པ་ཡིན་ན་ཨ་ནི་བདེ་བ་ཆུང་ཆུང་ཅིག་མ་གཏོགས་རག་ཡ་ཡོད་མ་རེད་རོ། སྐྱེས་བུའི་རྩལ་དེ་འཕགས་ཟེར་ལབ་འོང་དུས་ཁོ་རང་གི་རྩལ་ཟེར་དུས་ཨ་ནི་ང་ཚོ་དེ་འདྲ་བོ་མ་རེད། སི་ཊ་རེ་ཊི་ཇི་ཟེར་ཡག་འདྲ་ཡང་ན་ཝེ་ཟེར་ཡག་འདྲ་བོ་ག་རེ་བྱས་ན་འགྲིག་རེད་རེད་བ། རྩལ་ཟེར་བ་དེ་སོ་སོ་ཐབས་ལམ་ལབ་ན་འདྲ་སོ་སོ་གི་ག་རེ་བྱེད་ཕྱོགས་དེ་གཞན་པ་དེ་ལ་ཁྱད་པར་དུ་འཕགས་པ་རེད་ཟེར་བ། better than ཟེར་ཡག་དེ་རེད་བ། ག་རེ་ཟེར་བ་ཡིན་ན་སོ་སོ་གི་དོན་དག་ཁ་ལག་རག་པ་ཙམ་སོ་སོ་གི་དོན་དག་བྱུང་བསྡད་པ་ཙམ་ལས་ཁྱད་པར་དུ་འཕགས་པ་རེད། ད་དཔེ་ཅིག་བཞག་འདུག་དེ་ནས་ལས། ད་སྐྱེས་བུ་ཆེན་པོ་དེ་ག་རེ་རེད་ཟེར་བ་ཡིན་ན། དཔེ་བཞག་རེད། ཉི་མ་རླབས་ཆེན་ལྟ་ཞོག་རྒྱུ་བ་སྣང་ཤས་གང་ཡིན་དང་ཟེར་བ། ད་ཉི་མ་ཟེར་བ་དེ་ང་ཚོ། ཉི་མ་ཟེར་བ་ད་རླབས་ཆེན་པོ་ཅིག་རེད་ཟེར་བ། ད་ཁོ་རྒྱུག་བསྡད་ཀྱི་ཡོད་རོ། སྐོར་ར་བརྒྱབ་ནས་འཛམ་གླིང་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ལབ་རོ། ལྟ་ཞོག་རྒྱུ་བ་ཟེར་འགྲོ། རྟ་ལ་ཞོན་ནས་འགྲོ་བ་ནང་བཞིན་འགྲོ་བསྡད་ཡོད་རེད་ཟེར་ར། ཉི་མ་དེ་ག་དུས་ཡིན་ན་འགྲོ་བསྡད་ཡོད་རོ། ང་ཚོ་ཉི་མ་དེ་འགྲོ་བསྡད་ཡོད་རོ། རྒྱུ་བ་ཟེར་དུས་འགྲོ་བའི་གི་དོན་དག་རེད་རོ། འགྲོ་ཟེར་ཁོ་ཉི་མ་དེ་རྟ་ལ་ཞོན་ནས་འགྲོ་བ་ནང་བཞིན། ག་རེ་ཆེད་དུ་འགྲོ་གི་ཡོད་རེད་ཟེར་ན། དངོས་གནས་བྱས་ན་ཉི་མ་ཁོ་རང་འགྲོ་དགོས་ཡ་ཟེར་གྱི་ཡོད་མ་རེད། དེ་བསྡད་ན་འགྲིག་ཡོད་རེད་ཟེར་བ། ཡིན་ན་ཡང་། སྣང་ཤས་གང་ཡིན་དང་ཟེར་ལབ་འོང་དུས་ས་ན་ད་སྣང་ང་སྣང་ཟེར་ལབ་དུས་གཞན་དག་འགྲོ་བ་སེམས་ཅན་ཐམས་ཅད་ནག་ཁུང་མ་ཆགས་པ་ཆེད་དུ་འོད་གསལ་པོ་ཡོང་ཡག་གི་ཆེད་དུ་ཨ་ནི་འགྲོ་བསྡད་ཡོད་རེད་ཟེར་ཉི་མ་ཁོ་རང་རོ། དེ་བཞིན་དུ་ཨ་ནི་སྐྱེས་བུ་གཞན་སྟོང་བྱེད་མཁན་དེ་ཚོ་ཁོ་རང་དོན་དག་ཡིན་ན་བྱེད་དགོས་ཡ་ལས་དགོས་ཡ་རྒྱུག་དགོས་ཡ་དཀའ་ལས་རྒྱབ་དགོས་ཡ་ཡོད་མ་རེད། དེ་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་རྒྱུག་བསྡད་ཡོད་རེད། ད་དེ་ཚོ་ང་ཚོ་དཔེ་མཚོན་དཔེ་ལས་སླ་བོ་རོ། རྒྱལ་བ་རིན་པོ་ཆེ་དཀའ་ལས་ཞུ་དགུང་ལོ་90་ཆགས་ན་ཡང་། ད་ཀྱེ་ག་ས་ག་ལ་ཕེབས་ཡོད་རེད། ག་ས་ག་ལ་ཐུག་འཕྲད་གནང་ཡོད་རེད། ག་ས་ག་ལ་གསུང་ཆོས་གནང་ཡོད་རེད། ད་དངོས་གནས་བྱས་ན་དགུང་ལོ་དེ་ལ་སླེབས་དུས་ལྷོད་ལྷོད་བྱས་ནས་བཞུགས་ཡག་རང་རེད་བ། ད་དེ་ག་རེའི་ཆེད་དུ་རེད། ང་ཚོའི་ཆེད་དུ་རེད་བ། ད་བོད་པ་ཟེར་བ་དེ་ཏོག་ཙམ་ང་ཅིག་འགྲོ་ཐུབ་ན་ང་མི་ཆེ་ག་ཅིག་ཐོབ་ཐུབ་ན་འདི་གི་བོད་པ་མ་འོངས་པ་ལ་ཕན་འདྲ་ཐོགས་ཡོང་། འདིས་བོད་པ་ལ་རོགས་པ་འདྲ་བྱེད་ཨེ་ཡོང་། འདི་གི་ང་ཅིག་སྐད་ཆ་འདྲ་བཤད་པ་ཡིན་ན་འདི་གི་ང་ཚོ་བོད་པ་ལ་ཨ་ནི་འགྲོ་བ་སེམས་ཅན་ལ་ཞི་བདེ་བསྐྲུན་ཡག་ལ་ཕན་ཐོགས་ཡོང་བསམ་ནས་དཀའ་ལས་བརྒྱབ་བསྡད་ཡོད་རེད་བ། བྱས་མ་གཏོགས་པ་ལ་ད་ལྷོད་ལྷོད་བྱེད་ཡག་རེད་མ་གཏོགས་ད་ང་མི་ཐོབ་ཐུབ་ས་མ་རེད། ད་ང་དཀའ་ལས་ཁག་འདུག་ང་ཚོ་དེ་འདྲའི་ཐོག་སོ་སོ་ནང་ལ་ལྷོད་ལྷོད་བྱེད་བསྡད་བསྡད་པའི་སྐབས་ལ་མི་འདྲ་སླེབས་ཡོང་དེ་ལ་སྐད་ཆ་བཤད་ཡུན་རིང་པོ་དེ་འདྲའི་ཆུ་ཚོད་2་ཙམ་བསྡད་བཞག་པ་ཡིན་ན་ད་སོང་དུ་སོང་ལབ་མ་ཤེས་ཀྱི་རོ་ཡ། དཀའ་ལས་ནི་དཀའ་ལས་ཁག་ཆེ། ད་དེ་དེ་ཀྱི་འགྲོ་སོང་ད་ཟ་ཟ་འགྲོ་ཆགས་འདུག་རྒྱལ་བ་རིན་པོ་ཆེ་པའི་ཉིན་གང་ལ་མཇལ་ཁ་གཏོང་སྟེང་དུ་དེ་ཚོ་དཀའ་ལས་ཡོད་ཡོད་རོ། ད་དེ་ཤེས་མ་དགོས་རོ། ད་ཀྱི་འགྲོ་བ་སེམས་ཅན་གྱི་བདེ་དོན་སྒྲུབ་ཡག་གི་ཆེད་དུ་དཀའ་ལས་དེ་བརྒྱབ་བསྡད་ཡོད་རོ། དེ་ཆེད་རོ། དེ་ནང་བཞིན་རེད། སྐྱེས་བུ་ཆེན་པོ་དེ་ཚོ་ཉི་མ་འགྲོ་བ་ནང་བཞིན་འོད་གསལ་བ་ཞེས་པའི་ཆེད་དུ་རེད། ཁོ་ལ་མི་ཚིག་ས་ཡི་འཇིག་རྟེན་སྡིག་པ་གང་ཡིན་པ་ཟེར་ལབ་འོང་དུས། ས་ལབ་པ་རེད་རོ། ས་དེ་ཡི་ཨ་ནི་མེ་དང་ཁང་པ་དང་ད་དེ་ཚོ་གང་ག་དེ་ལ་ས་ཡི་གོང་ལ་ཡོད་ཅོག་གང་ག་དེ་ལ་བཀྱག་ཏུ་ཡོད་རེད་ཟེར་ལབ། འཇིག་རྟེན་འདེགས་ཟེར་བ་དེ་ཡར་བཀྱག་པའི་དོན་དག་རེད་རོ། ཡར་བཀྱག་ཏུ་ཡོད་རེད་ཟེར་ལབ་རོ། ཨ་ནི་འདེགས་ཟེར་བ་དེ་བཀྱག་པའི་དོན་དག་རེད། ཨ་ནི་ས་ཡི་དེ་མེ་དང་ད་ཁོ་སྙན་ངག་རོ། ད་དེ་སྙན་ངག་ཅིག་རོ། སྙན་ངག་ཡིན་འོང་དུས་ས་ཡི་ཁང་པ་དང་མེ་དང་མོ་ཊ་དང་དེ་ཚོ་གང་ག་ཡར་བཀྱག་དེ་ཡ་དེ་ཁོ་རང་ལ་དཀའ་ལས་དེ་ཡོད་རེད། དེ་ཡིན་ན་ཡང་ཨ་ནི་ང་ཚོ་གི་ཆེད་དུ་ཡར་བཀྱག་དེ་ཡོད་རེད། ན་ཉིས་ཁྱད་མེད་པ་ཁོ་ཡར་བཀྱག་དེ་ཡོད་རེད། དཔེ་བཞག་དགོས་ར། ད་དེ་ག་རེ་ཟེར་ན་སྐྱེས་བུ་ཆེན་པོ་དེ་ཚོ་གི་ཞལ་ཏོག་དེ་ནང་བཞིན་བྱེད་དགོས་རེད། རང་དོན་འགའ་མེད། སོ་སོ་དོན་དག་ལ་ག་གེ་ཡོད་མ་རེད། འགའ་ཟེར་བ་དེ་གང་ཡང་ཡོད་མ་རེད་ཟེར་བ། ཆེན་པོ་རྣམས་ཀྱི་རང་བཞིན་དེ་འདྲ་སྟེ། སྐྱེས་བུ་ཆེན་པོ་རྣམས་ཀྱི་རང་བཞིན་དེ་ག་རང་རེད། ཁོ་རང་ཚོ་གི་ནེ་ཅར་ཟེར་དགོས་ན་འདྲ། ཁེ་རེག་ཊར་ཟེར་དགོས་ན་དེ་ག་རང་རེད་ཟེར་བ། རང་བཞིན་དེ་འདྲ་དེ། དེ་དག་འཇིག་མཐའི་ཕན་དང་བདེ་བའི་རོ་ལ་གཅིག་ཏུ་སྦྱོར་ཟེར་བ། སྐྱེས་བུ་ཆེན་པོ་དེ་ཚོ་གི་ཨ་ནི། དེ་དག་འཇིག་མཐའི་ཟེར་དུས་ངེད་ཚོ་ལ་འོ་ར་ཕན་པའི་གི་ཆེད་དུ་ར་ཕན་ཐོགས་ཡག་གི་ཆེད་དུ། བདེ་སྐྱིད་ཡོང་བའི་གི་ཆེད་དུ། བདེ་བའི་གི་ཆེད་དུ། རོ་ལ་གཅིག་ཏུ་སྦྱོར་ཟེར་ལབ་འོང་དུས་ད་རོ་ཟེར་དུས་ག་རེ་ཟེར་ན་ངོ་བོ་ཟེར་དགོས་ན་དེའི་གི་ཆེད་དུ་སྦྱོར་ཟེར་བ་དེ་བྱེད་ཀྱི་རེད་ཟེར་བའི་བཟོ་འདྲ་རེད་རོ། ག་རེ་ཟེར་ན་སྦྱོར་ཟེར་དུས། དེ་རང་བྱེད་བསྡད་ཀྱི་རེད་ཟེར་ཡ་ཅོ། མི་ཁ་ཅིག་ལས་ཀ་གཅིག་མ་ལས་སྐད་ཆ་རྐྱང་རྐྱང་བཤད་ནས་དེ་བསྡད་ཡོད་དེ་བསྡད་འདུག་ཟེར་ཡ་ཅོ། འོ་དེ་འདུག་ཞིག་ཞེ་སྡང་རྐྱང་རྐྱང་བྱས་ནས་དེ་བསྡད་ཀྱི་རེད། སྦྱོར་ཟེར་བ་དེའི་དོན་དག་རེད། ད་ཚིག་འགྲེལ་གྱི་རྒྱ་ཡིན་ད་ངེད་ཚོ། ཚིག་འགྲེལ་གྱི་ཏོག་ཙམ་ཡོད་ས་རེད་རེད་བ། ཞེས། ཚེ་འདིའི་བདེ་བ་སྒྲུབ་པ་ཙམ་ནས། ཚེ་འདིའི་གི་བདེ་སྐྱིད་སྒྲུབ་ཡ་ཙམ་ནི་དུད་འགྲོ་ལ་ཡང་ཡོད་པས། དུད་འགྲོ་ཟེར་བ་དེ་ད་བ་ཕྱུགས་དེ་ཚོ་ལ་དུད་འགྲོ་ལབ་རོ། ཡོད་པས་ན། སྐྱེས་བུ་མཆོག་རྣམས་ཀྱིས། སྐྱེས་བུ་མཆོག་ཟེར་དུས་ཡག་ཤོས་ཡག་ཤོས་ལབ་རོ། ནུས་པའམ། ཁོ་རང་ཚོ་ལ་ནུས་པ་པ་ཝར། རྩ་ནས། ཨ་ནི་ཁོ་རང་ཚོ་གི་ད་ག་རེ་ཟེར་ན། སི་ཀིལ་ཟེར་གི་རོ། རྩལ་ཟེར་བ་དེ་ང་ཚོ་སི་ཀིལ་ཟེར་ཡ་དེ་ར། ཁོ་རང་ཚོ་རྩལ་གང་ཡོད་པ་ནི། ད་དཔེ་དེ་ལ་སྦྱར་འདུག་ཉི་མ་དང་ཟླ་བའི་མུན་པ་སེལ་བ་དང་། ཉི་མ་དང་ཟླ་བའི་གི་མུན་པ་སེལ་བ་བཟོ་གི་ཡོད་རེད། མུན་པ་ཡོད་པའི་སྐབས་སུ། ས་ཆེན་པོ་གི་འཇིག་རྟེན་འདེགས་པ། ས་ཟེར་བ་དེ་འཛམ་བུ་གླིང་ཡར་བཀྱག་ཏུ་ཡོད་རེད་ལབ་ར། འདེགས་པ་ལྟར། སྙིང་སྟོབས་ཆེན་པོ། སྙིང་སྟོབས་ཆེན་པོ་ཟེར་དུས། འདི་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་དགོས་བསམ་པའི་བསམ་བློ་དེ་སྙིང་སྟོབས་ཆེན་པོ་རེད་དེ་མ་རེད། དེ་ཡོང་ཡོང་མ་རེད་བ། ད་འགྲོ་བ་སེམས་ཅན་ཐམས་ཅད་དོན་དུ་ང་སངས་རྒྱས་དགོས་བསམ་པ་ཡིན་ན་ཁག་པོ་ཞེ་པོ་ཅིག་རེད་བ། ད་དེ་འདིའི་བློ་དེ་སྙིང་སྟོབས་དཔེ་ཆེན་པོ་རེད་ཟེར་བ། ཧ་ལས་པའི་གི་བསམ་བློ་ཤུགས་སྟོབས་ཆེན་པོ་ཅིག་རེད། སྙིང་སྟོབས་ཆེན་པོ། གཞན་ཕན་ཁུར་འཁྱེར་བས། གཞན་ཕན་ཟེར་དུས་གཞན་ལ་ཕན་ཐོགས་ཡག་གི་ཆེད་དུ་རེད་བ། བེ་ནི་ཕིཊ་གཞན་དག་གི་ཆེད་དུ། ཁུར་འཁྱེར་ཟེར་དུས། ཊེག་རེ་སི་པོན་སི་བི་ལི་ཊི་ཟེར་ཡ་དེ་རེད་རོ། ཁུར་འཁྱེར་ཟེར་དུས་སོ་སོ་གི་འགན་ཁུར་ལབ་པ་རེད་རོ། ཁུར་འཁྱེར་བས། ཁུར་འཁྱེར་བ་བྱེད་པ་ཡིན་པས། རྒྱུ་མཚན་རེད་རོ། ཡིན་པས་ལབ་འོང་དུས་that's why ལབ་པ་རེད་རོ། ནམ་རྒྱུན་པས་ལབ་སོང་བ་ཡིན་ན། དེ་ལ་མེད་དུ་མི་རུང་བ་སྤྱོད་འཇུག་ལས། ད་ག་རེ་དགོས་རེད་ཟེར་ན། མེད་ན་མེད་ཐབས་མེད་ཀྱོག་ཅིག་ཨ་ནི་ག་རེ་ཟེར་བ་ཡིན་ན་ཟེར་ལབ་པ་ད། ཁྱོད་རང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་དང་། ཁྱོད་རང་མི་ནུས་པ་ཆེན་པོ་ཅིག་དང་། ཁྱོད་རང་སྐྱེས་བུ་ཆེན་པོ་ཅིག་བྱེད་དྲན་འདུག་ན། མེད་དུ་མི་རུང་བའི་གི་སེམས་ཅིག་ཡོད་རེད། མེད་དུ་མི་རུང་བའི་གི་སེམས་དེ་སྤྱོད་འཇུག་ནང་ལ་འདི་འདྲ་ཅིག་གསུངས་འདུག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ག་རེ་གསུངས་འདུག་ཟེར་བ་ཡིན་ན། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། བྱང་ཆུབ་སེམས་ཟེར་བ་དེ་སོ་སོའི་རྒྱུད་ལ་སྐྱེས་སོང་བ་ཡིན་ན། ད་ཁྱོད་རང་ད་ག་སེ་ཡིན་ན་དེ་སྔོན་ལ་རོ། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་བསམ་པའི་བསམ་བློ་དེ་སོ་སོའི་རྒྱུད་ལ་སྐྱེས་སོང་ན། སྐད་ཅིག་གིས། མོ་མེན་ཊི་ཟེར་རོ། ད་རང་ཟེར་ལབ་རོ། ད་རང་ལ། ཨི་མི་ཌི་ཡེཊ་ལི་ཟེར་ཡ་ཅིག་རོ། དེ་སྐྱེས་ཚར་མ་ཐག་ཏུ་ད་རང་ལ། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། འཁོར་བའི་ནང་ལ་ཚུད་བསྡད་ཀྱོག་བཙོན་ཁང་ནང་ལ་བཅུག་བཞག་ཀྱོག་ཉོན་མོངས་དུག་གསུམ་གྱིས་བསྡམས་བསྡད་ཀྱོག་རོ། བཙོན་པ་དེ་ཚོ་ཐག་པས་ཀྱིས་བསྡམས་བཞག་རོ། ལྕགས་རི་གིས་བསྐོར་བཞག་རོ། ཕེན་སི་ཟེར་ཡ་དེའི་ནང་ལ་ཚུད་བསྡད་རོ། འགྲོ་ས་ཡོད་མ་རེད། དེ་ནང་བཞིན་ངེད་ཚོ་ཉོན་མོངས་དུག་གསུམ་གྱི་ནང་ལ་ཚུད་བསྡམས་བསྡད་ཡོད་རོ། བདེར་གཤེགས་རྣམས་ཀྱིས་གཟིགས་ཤིང་བྱུག་བྱ་ཞིང་། ཉི་མ་དེ་ནས་ལས་སོགས་ཏེ་ང་ཚོ་དེ་ཀྱི་ཡོད། ང་ཚོ་དེ་ག་དུས་ཀྱི་ཨ་རིའི་ནང་ལ་པཱ་སི་པོར་རག་སོང་བ་ཡིན་ན་ཁྱོད་རང་ཨ་རི་རེད་ཟེར་ལབ་དང་། ཨ་རི་བ་རེད་ཟེར་ལབ་དང་། ཨ་ནི་ཌོ་ནལ་ཊམ་ཟེར་མ་རག་སོང་ཉིན་དང་ཉིན། འོ་ཤེས་མ་ཐུབ་པ་ཟེར་འགྲོ་འདུག་འོ་དེ་སོང་འདྲ། འཁོར་བའི་བཙོན་རར་བསྡམས་པའི་གི་བྱང་ཆུབ་སེམས་དེ་ག་དུས་སྐྱེས་སོང་ན། ད་ཁྱོད་རང་ལ་སྐྱེས་བུ་ཆེན་པོ་ལབ་ཆོག་རེད། ཁྱོད་རང་ལ་བྱང་ཆུབ་སེམས་དཔའ་ལབ་ཆོག་རེད། ཁྱོད་རང་གི་རྒྱུད་ཀྱི་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་དང་བརྩོན་འགྲུས་དེ་ཚོ་ཕར་ཕྱིན་ལབ་ཆོག་རེད། ད་གཞི་ནས་ཁྱོད་རང་ད་ཐོབ་ཐང་འདྲ་བོ་དེ་གཞི་ནས་རག་རེད་ད། རེད་བ། བྱུག་བྱ་ཞིང་ལབ་ཆོག་རེད་ཟེར་བ། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འོས་ཟེར་བ། ཕྱག་བྱར་འགྱུར། འཇིག་རྟེན་ན་ལྷ་ཡིས་ཕྱག་འཚལ་ན་འཚལ་ཆོག་ཆོག་རེད། མི་ཡིས་ཕྱག་འཚལ་ན་འཚལ་ཆོག་ཆོག་རེད། རེད་བ། ཨ་ནི་སུ་དང་སུ་ཡིན་ན་ཕྱག་འཚལ་བ་ཕྱག་འཚལ་ན་ཨ་ནི་འགྲིག་ཆོག་དེ་འདྲ་ཆགས་ཏེ་ཡོད་རེད་ཁྱོད་རང་རེད་བ། ཕྱག་འཚལ་སའི་གི་ཡུལ་ཆགས་ཏེ་ཡོད་རེད་ཁྱོད་རང་རེད་བ། བྱང་ཆུབ་ཁྱོད་རང་ད་དེའི་ལུས་རྟེན་དེ་ད་ག་རང་རེད་དེ། བྱང་ཆུབ་སེམས་དེའི་ནུས་པ་ལ་བརྟེན་ནས་མི་གཞན་གྱིས་ཕྱག་འཚལ་ན་ཁྱོད་རང་འཚལ་ཆོག་ཆོག་ཅིག་རེད་དུ་ཡོད་རེད་ཟེར་བ། དེ་སྤྱིར་བཏང་གི་མིའི་གི་ཚོ་དེ་རེད་བ། མིའི་ཕྱག་འཚལ་ས་དང་གུས་ཞབས་བྱེད་ས་ཟེར་བ་དེ་མིའི་གི་ཡོན་ཏན་གྱི་སྟེང་ནས་དང་མིའི་གི་རྣམ་འགྱུར་སྟེང་ནས་རེད་མ་གཏོགས་པ་ལ་མི་ཆེ་ཆུང་དེ་འདྲས་གང་མ་རེད་བ་ཡ། མི་ཆུང་ཆུང་དེ་འདྲས་ལ་གུས་ཞབས་ཞེ་པོ་བྱེད་དགོས་ཡ་དེ་འདྲས་ཡོད་རེད་བ་ཡ། འོ་དེ་དེ་འདྲས་རེད་རེད་བ། ཁོ་ག་རེ་ཟེར་ན་ཕྱག་བྱར་འགྱུར། ཞེས། འཁོར་བར་སྡུག་བསྔལ་བའི་གི་འགྲོ་བ་ཞིག་ཀྱང་ཟེར་བ། ད་སྡུག་བསྔལ་གྱིས་མནར་ཏེ་ཀྱང་འཁོར་བ་ན་བཞུགས་བཞིན་པ་ངེད་ཚོ་ནང་བཞིན་ལབ་པ་རེད་བ། ཁྱོད་རང་ཚོ་ད་ལྟ་ཚིག་དེ་ལ་དྲི་བ་གཏོང་ན་འགྲིག་གི་རེད། ཚིག་མ་ཡིན་པའི་གི་འདི་ལ་ཨོ་འདི་འདྲ་ཅིག་ལབ་ཤག་ཕར་ཕྱོགས་ཅན་ལ་ཅིག་ཅིག་ལབ་ཡོང་བ་དེ་གོ་རྟོགས་ག་རེ་ཡིན་ན་དེ་གི་ཁྱད་མཚར་ལས་མ་སོང་བསམ་བསམ་འདུག་ན་དེ་དྲི་བ་གཏོང་དགོས་ད། དེ་ག་རེ་ཟེར་ན་གཞུང་གོང་འོག་བསྒྲིགས་ནས་གཞུང་གི་འགལ་འདུ་མེད་པ་བཟོས་ནས་གཞུང་གི་ཁོག་ཏུ་ཏག་ཏག་བཟོ་བོ་རེད། སྒྲོམ་གཞི་དེ་བཟོ་ཡོད་ད་དེ། དེ་གལ་ཆེན་པོ་ཞིག་རེད། ཨ་ནི་སྤྱི་ཆའི་ནང་ལ་ཅིག་ཅིག་ལབ་ཡོད་རེད། དེ་ལ་དེ་ལབ་འདུག་དེ་ག་རེ་རེད་ཟེར་ཡ། དྲི་བ་དེ་གཏོང་དགོས་ད། དེ་དྲི་བ་གཏོང་ཐུབ་པ་ཡིན་ན་ཨ་ནི་རིགས་ལམ་དེ་ཏག་ཏག་སླེབས་ཡོད་རེད། ཨ་ནི་སོ་སོ་གི་ཤེས་བསྡད་ཆོག་དེ་བརྟན་པོ་སོང་འགྲོ་གི་ཡོད་རེད། སེམས་བསྐྱེད་མ་ཐག་པ་ནས། དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས་ལབ་དེ། ད་སོ་སོ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་དང་ལམ་སང་ལབ་ར། སྐྱེ་བ་དང་། ཨ་ནི་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་ལབ་ན། ཨ་ནི་ཁྱོད་རང་འཁོར་བའི་སྡུག་བསྔལ་ནས་ཨ་ནི་འཁོར་བ་ད་དེ་བསྡམས་བཞག་ར། འོ་དེ་ནས་ཨ་ནི་ཐར་ཡོད་རེད་ལབ་ར། དཔེ་དེ་ཐར་ཐུབ་ཡོད་མ་རེད། ཁྱོད་རང་འཁོར་བའི་གི་བཙོན་ར་ནས་བསྡམས་བསྡད་ཆོག་གི་མི་ཅིག་ཡིན་ན་ཡང་བྱང་ཆུབ་སེམས་དེ་སོ་སོའི་རྒྱུད་ལ་སྐྱེས་མ་ཐག་ཏུ་མི་གཞན་དག་ཅིག་གིས་ཕྱག་འཚལ་ས་དང་གུས་ཞབས་བྱེད་ས་དང་དེ་འདྲ་ཅིག་ཆགས་རེད་ད། ད་རིམ་པས་རིམ་པས་འཁོར་བའི་གི་བཙོན་ལས་ཐར་བ་ལ་ཐར་པ་ཐོབ་དགོས་རེད། ད་དེ་ནས་ཡར་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་གང་ག་འགྲོ་དགོས་རེད། གཞི་ནས་འགྲོ་ཡ་རེད། ཡིན་ན་མི་གང་གིས་གུས་ཞབས་བྱེད་ས་ཅིག་དང་ཕྱག་འཚལ་ས་ཆགས་བསྡད་ཡོད་རེད་ཁྱོད་རང་། ལགས་སོ། ཡ་ལ། ད་ག་རང་ག་ལ་སྤྱིར་བཏང་གི་བྱང་ཆུབ་སེམས་སྐྱེས་གྱུར་ན། ཨ་ནི་ཁྱེད་རང་ལམ་སང་ད་འཁོར་བ་དེ་ནང་ལ་ཡོད་ནའི་བདེ་གཤེགས་ཀྱི་སངས་རྒྱས་ཀྱི་སྲས་ལབ་ནའི་འགྲིག་གོ་རེད། ཨ་ནི་གཞན་པ་གི་ཕྱག་འཚལ་ནའི་འགྲིག་གོ་རེད་ལབ་གོ་ར། ད་བྱང་ཆུབ་སེམས་སྐྱེས་གྱུར་ན་ལབ་དུས་བྱང་ཆུབ་སེམས་ནི་ཡང་འདི་ལ་བཅོས་མ་ཡིན་པ་དང་བཅོས་མ་མ་ཡིན་པ་ལ་ཁྱད་པར་ཅིག་བཞག་དགོས་རེད་ཡ། ད་ལྟ་དེ་ལ་བཞག་དགོས་ཡ་གལ་ཡོད་མ་རེད། དེ་བཞག་གི་མ་རེད། ད་དེ་ག་རེ་ཟེར་ན་དེ་ལབ་དགོས་རེད་རོ། ད་ལྟ་ཕའི་ཞི་བ་ལྷ་གིས་བྱང་ཆུབ་སེམས་མ་སྐྱེས་པ་ལ་ཞེ་ཡ་བྱས་ནས་བཤད་ཡོང་གི་ཡོད་རེད། ད་ང་ཚོ་རྩ་བོ་འདྲ་བོ་ཅིག་ལབ་པར་ཁྱོད་རང་ད་ལྟ་འཁོར་བའི་བཙོན་ར་ན་ཚུད་དུ་ཡོད་ར། ཉོན་མོངས་དུག་གསུམ་བསྡམས་ཏེ་ཡོད་རེད་བ་ཟེར། ད་ཁྱོད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་སོང་བ་ཡིན་ན་ཟེར། སྐྱེས་འགྱུར་ན་ཟེར་ལབ་འོང་དུས་འགྱུར་ཟེར་བའི་གི་ཚིག་དེ་མ་འོངས་པ་ལ་ལབ་པ་རེད། ཁྱོད་རང་སྐྱེས་སོང་ན། ཨ་ནི་གང་གས་ཀྱི་གུས་ཞབས་བྱེད་ས་དེ་ཆགས་རེད་ད། ད་དང་པོ་དེ་བྱང་ཆུབ་སེམས་དང་པོ་དེ་སྐྱེས་ཡོང་དུས་སྨོན་པ་སེམས་བསྐྱེད། དེའི་འོག་ལ་འཇུག་པ་སེམས་བསྐྱེད། ད་དེ་ནས་ཡར་ཚོགས་ལམ་ནས་ཡར་བརྩི་ཡ་རེད། ད་ལྟ་ཁྱོད་རང་ལམ་ལ་ཁོ་རང་ཞུགས་ཡོད་མ་རེད། བྱང་ཆུབ་སེམས་ཁོ་རང་སྐྱེས་ཡོད་མ་རེད། མ་སྐྱེས་པའི་རྐྱེན་ལ་ལབ་བསྡད་འདུག་ད་ལྟ་ཞི་བ་ལྷ་གིས་ཁྱོད་རང་མ་འོངས་པ་ལ་སྐྱེས་སོང་ན་ལབ་འདུག་ད་དེ་ནས་ཡར་སྐྱེས་ཚར་ནས་ཚོགས་ལམ་དང་སྦྱོར་ལམ་ཨ་ནི་སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་དེ་ནས་ཡར་འགྲོ་ཡ་རེད། བཅོས་མ་མ་ཡིན། བཅོས་མ་ཡིན། ཁྱད་པར་གང་འདྲ་ཁྱད་པར་གང་ཡོད་མ་ར། ད་ལྟ་ག་གེ་ཡོད་མ། ཞེས་འཁོར་བར་སྡུག་བསྔལ་བའི་གི་འགྲོ་བ་ཞིག་ཀྱང་། སེམས་བསྐྱེད་མ་ཐག་པ་ནས་བྱང་ཆུབ་སེམས་དཔའ་འགྱུར་བར་གསུངས་ཤིང་། འགྱུར་ཟེར་བ་དེ། would be ཟེར་ཡ་དེ་དབྱིན་ཇིའི་ནང་ལོགས་ལ་མ་འོངས་པ་ཆགས་ཀྱི་རེད་ཟེར་ཡ་ཅོག་དེའི་སྐད་ཆ་དེ་བཤད་ཡོད་རེད་རོ། བྱང་ཆུབ་ཀྱི་སེམས་དང་མི་ལྡན་ན། ད་བྱང་ཆུབ་སེམས་ཟེར་བ་དེ་མེད་པ་ཡིན་ན། ལྷག་པའི་བསླབ་པ་རིན་པོ་ཆེ་སོགས། ལྷག་པའི་བསླབ་པ་རིན་པོ་ཆེ་ཟེར་བ་གསུམ་དེ་ག་རེ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ལྷག་པའི་ལབ་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་ཚོའི་རྒྱུད་ལ་བསླབ་པ་གསུམ་ཡོད་རེད་རོ། ང་ཚོའི་རྒྱུད་ལ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་ཡོད་རེད། ང་ཚོའི་རྒྱུད་ལ་ཡོད་པའི་གི་བསླབ་པ་གསུམ་དེ་ལས། ལམ་ལ་ཞུགས་པའི་གང་ཟག་གི་རྒྱུད་ཀྱི་བསླབ་པ་གསུམ་དེ་ལྷག་པ་རེད། ཁོ་རང་ཚོ་རེད་བ། ལམ་ལ་ཞུགས་པའི་གང་ཟག་གི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་བསླབ་པ་དེ་ཚོ་རེད། ཉན་ཐོས་ཀྱི་རྒྱུད་ཀྱི་བསླབ་པ་རེད། རང་རྒྱལ་གྱི་རྒྱུད་ཀྱི་བསླབ་པ་རེད། ཁོང་ཚོའི་རྒྱུད་ཀྱི་བསླབ་པ་གསུམ་དེ་ང་ཚོའི་རྒྱུད་ཀྱི་བསླབ་པ་གསུམ་ལས་ལྷག་པ་རེད། ལྷག་པའི་བསླབ་པ་གསུམ་ཟེར་ལབ་རེད། ཁོང་ཚོའི་རྒྱུད་ཀྱི་བསླབ་པ་དེ་ཚོ་ལ། ད་དེའི་གི་ག་ལབ་པ་རེད་ཟེར་ན། ཉན་ཐོས་ཀྱི་རྒྱུད་ཀྱི་བསླབ་པ་གསུམ། རང་རྒྱལ་གྱི་རྒྱུད་ཀྱི་བསླབ་པ་གསུམ་ཟེར་ལབ་ཡོད་རེད། དོན་དག་རྡོག་རྡོག་ག་རེ་ཟེར་བ་ཡིན་ན་ཁོང་ཚོའི་རྒྱུད་ལ་བྱང་ཆུབ་སེམས་ཡོད་མ་རེད་བ། ཁོང་ཚོའི་རྒྱུད་ལ་ང་རང་གཅིག་པུ་སངས་རྒྱས་ཀྱི་འདུག་བསམ་མཁན་རེད་བ། དེ་ཚོ་ལམ་ཞུགས་གང་ཟག་རེད། དེ་ཡིན་ན་ཡང་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ཁོང་ཚོའི་རྒྱུད་ལ་སྐྱེས་ཚར་རེད། ཚར་རེད། དེ་ཡིན་ན་ཡང་ཁོང་ཚོའི་རྒྱུད་ལ་བྱང་ཆུབ་སེམས་ཡོད་མ་རེད་དེ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་ལབ་འདུག་ཁྱོད་རང་བྱང་ཆུབ་སེམས་ཟེར་བ་དེ་ཉམས་ལེན་མེད་པ་ཡིན་ན། ཁྱོད་རང་སྟོང་ཉིད་རྟོགས་པའི་གི་བློ་དང་བདག་ཉིད་རྟོགས་པའི་བློ་ག་ཚད་ཡོད་ཀྱང་མེད་ཀྱང་སངས་རྒྱས་པའི་རྒྱུ་ལ་འགྲོ་གི་མ་རེད་ཟེར་ད་ཁྱོད་རང་། རེད་བ། ཐར་པ་ཙམ་ཐོབ་པའི་གི་རྒྱུ་ལ་འགྲོ་སྲིད་གི་རེད་དེ་སངས་རྒྱས་ཡ་ཡོད་མ་རེད་ཟེར་ཁྱོད་རང་། དེ་རེ་བ་མ་རྒྱབ་ཟེར་ད་ཁྱོད་རང་། རེད་བ། བྱང་ཆུབ་སེམས་ཟེར་བ་དེ་ཉམས་ལེན་བྱས་ནས་བྱེད་དོན་མེད་པ་ཡིན་ན། སྟོང་ཉིད་རྟོགས་པའི་བློ་གཅིག་པུ་ཉམས་ལེན་བྱེད་ཀྱི་ཡིན་ལབ་པ་ཡིན་ན། སངས་རྒྱས་ཟེར་ཡ་དེ་བསམ་བློ་དེ་ཁྱོད་རང་མ་ཐོངས་སུ་ཁྱོད་རང་རོ། ད་མོ་ཁོ་རང་ཡིན་ཁྱོད་རང་རང་གི་གིབ་ཨབ་བྱས་ཚར་རེད་སོ་སྐྱེ་ཡ་དེ། བསམ་བློ་ཁོ་རང་མ་ཐོངས་སུ་ལབ་ཡོད་རེད། ལྷག་པའི་བསླབ་པ་རིན་པོ་ཆེ་སོགས་ཡོན་ཏན་ཇི་ཙམ་ཡོད་ཀྱང་ཡོན་ཏན་ག་ཚད་དུ་ག་ཚད་ཡོད་པ་ཡིན་ན། ཐེག་པ་ཆེན་པོ་བའི་གྲལ་དུ་མི་ཚུད་པ། ཐེག་ཆེན་ཟེར་བ་དེ་ལབ་ཡ་ཡོད་མ་རེད་ཁྱོད་རང་རོ། བྱང་ཆུབ་སེམས་མེད་པ་ཡིན་ཙང་གྲལ་དུ་མི་ཚུད་པས་དེའི་གྲས་ལ་ཚུད་མ་རེད་ཟེར་བ། ཁྱོད་རང་དེའི་ནང་ལ་ཚུད་མ་རེད། ཨ་ནི་རྒྱུད་བླ་མ་ལས། རྒྱུད་བླ་མ་ཟེར་བ་དེ་རྗེ་བཙུན་བྱམས་པའི་གི་རྩོམ་རེད་རོ། དེ་དཔེ་ཆ་དེ་རྗེ་བཙུན་བྱམས་པ། རྒྱལ་བ་བྱམས་པའི་གི་རྩོམ་པའི་གི་དཔེ་ཆ་ཅིག་རེད། ཐེག་མཆོག་ལ་མོ་ས་བོན་ཤེས་རབ་ནས། ད་འདི་འདྲ་ལ་འདི་འདྲ་ཅིག་ལབ་རེད་རོ། དཔེ་ཅིག་བརྒྱབ་ནས་བཤད་ཡ་དེ་ག་རེ་བཤད་ཡོད་རེད་ཟེར་ན། ང་ཚོ་སངས་རྒྱས་པ་ལ་ཐབས་དང་ཤེས་རབ་གཉིས་དགོས་རེད་བ། ཐབས་དང་ཤེས་རབ་གཉིས་དགོས་རེད་བ། ཐབས་ཟེར་བ་དེ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་བཞག་གི་རེད་བ། ཐབས་ཟེར་བ་དེ། རེད་བ། ཐ་བ་ས་ཐབས་ཟེར་བ་དེ། མེ་ཐོཌ་ཟེར་བ་ལ་ཡང་ན་སི་ཊ་ཊི་ཇི་ཟེར་ཡ་དེ་ལ་ཨ་ནི་ཐ་བ་ས་ཐབས་ཟེར་བ་དེ་ལ་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་གཉིས་དེ་བཞག་གི་རེད་བ། ཤེས་རབ་ཟེར་བ་དེ་སྟོང་ཉིད་རྟོགས་པའི་བློ་དང་བདག་མེད་རྟོགས་པའི་བློ་གཉིས་དེ་བཞག་གི་རེད་བ། རེད་བ། དེ་ཚོ་བཞག་ཡོང་དུས་ད་ག་རེ་ཟེར་ན། དཔེར་ན་ཟེར་བ། མི་གཅིག་ཡོད་པ་ཡིན་ན། འདི་རྒྱ་གར་བ་རེད། ནེ་པ་ལི་རེད། བོད་པ་རེད་ཟེར་ཐག་གཅོད་ས་དེ་ག་རེ་གཅོད་དགོས་རེད་ཟེར་ན། ཕ་སུ་ཡིན་མིན་ལ་ལྟ་ཡ་རེད་ཟེར་བ། མ་ལ་ལྟ་གི་མ་རེད་ཟེར་བ། དེ་ད་ག་རང་རེད་བ། ང་ཚོ་ག་རེ་ཟེར་བ་ཡིན་ན་ཁོ་རྒྱ་གར་རེད་ཤག་ཟེར་དུས་ཕ་རྒྱ་གར་རེད་འདུག་བ་ཡིན་ན་ཁོ་རྒྱ་གར་རེད་ཤག་ལབ་རོགས། ཨ་མ་དབྱིན་ཇི་ཡིན་པ་ཡིན་ན་ཁོ་རྒྱ་གར་རེད་ཤག་ལབ་གི་རེད་ཟེར་བ། དེ་ནང་བཞིན་ཐེག་པ་ཆེན་པོ་རེད་འདུག་དང་མི་འདུག་ལྟ་ས་དེ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཡོད་མེད་རང་ལ་ལྟ་གི་རེད། ཁྱོད་རང་། སྟོང་ཉིད་རྟོགས་པའི་གི་ཤེས་རབ་དེ་ཚོ་ག་ཚད་ཡོད་ཀྱང་མེད་ཀྱང་མཐོན་པོ་སྟོང་ཉིད་མངོན་སུམ་རྟོགས་བདག་མེད་མངོན་སུམ་ག་ཚད་རྟོགས་པ་ཡིན་ན་ཁྱོད་རང་ཐེག་པ་ཆེན་པོ་ཟེར་བ་དེ་སླེབས་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཟེར་བ་དེ་སླེབས་ཡ་ཡོད་མ་རེད། སངས་རྒྱས་ཟེར་བ་དེ་ཁྱོད་རང་ཚུད་ཡ་ཡོད་མ་རེད། ཁྱོད་རང་། ཁོ་རང་དེ་ཡུལ་ཁོ་རང་ཡོད་མ་རེད། ཁྱོད་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མ་རེད། དེ་ལབ་ཡོད་རེད་ད་ལྟ། དེ་གཉིས་དེ་དཔེ་བརྒྱབ་ནས་བཤད་ཡོད་རེད། ད་དེ་ནས་མ་ད་ལྟ་དེ་རྗེ་བཙུན་བྱམས་པས་གསུངས་བཞག་རྒྱུ་རྒྱུད་བླ་མ་ལས་འདིའི་གི་ཚིག་དེ་དཔེ་ཆ་གང་ག་ནང་ལ་ཡོད་རེད་དེ་རེད་བ། ཨེ་འདྲས་ཀྱི་ལབ་རེད་རོ། ཐེག་མཆོག་ལ་མོ། ཐེག་པ་མཆོག་ཟེར་བ་དེ། ཐེག་པ་གསུམ་གྱི་ནང་ནས་ཡག་ཤོས་དེ་ཐེག་ཆེན་རེད་བ། མཆོག་དེ་ཨ་ནི་སུ་པར་ཟེར་ན་ཨ་ནི་ཡག་ཤོས་དེ་ཐེག་མཆོག་རེད་བ། ལ་མོ། དེ་ལ་མོས་པ་ཡོད་པ་ཡིན་ན། དེ་ལ་འདོད་པ་ཡོད་པ་ཡིན་ན། དེ་ལ་ཐོབ་འདོད་ཡོད་པ་ཡིན་ན། ཨ་ནི་ས་བོན་ཤེས་རབ་ནས། ད་ས་བོན་ཟེར་ལབ་ཡོང་དུས་སིཌ་འདྲ་བོ་རེད་བ། ང་ཚོ་སངས་རྒྱས་སྐྱེ་བའི་གི་རྒྱུ་རེད་བ། ད་ལྟ་ང་ཚོ་རེད། ཡང་ན་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དང་སྙིང་རྗེ་དང་བྱང་ཆུབ་སེམས་དེ་ཚོ་སིཌ་འདྲ་བོ་ཆགས་ཡོད་རེད། ག་རེ་སིཌ་ཆགས་ཡོད་རེད། སངས་རྒྱས་པ་ལ་ཁོ་རྒྱུ་ཆགས་བསྡད་ཡོད་རེད་ཁོ་ཚོ། རེད་བ། སངས་རྒྱས་པ་ལ་ང་ཚོའི་རྒྱུད་ཀྱི་ཤེས་རབ་དེ་དགོས་ཡོད་རེད། ང་ཚོའི་རྒྱུད་ཀྱི་སྙིང་རྗེ། ང་ཚོ་སངས་རྒྱས་པ་ལ་ལབ་པ་རེད་ད། ང་ཚོ་སངས་རྒྱས་པ་ལ་ང་ཚོའི་རྒྱུད་ཀྱི་ཤེས་རབ་དེ་གི་རྒྱུ་བྱེད། ང་ཚོའི་རྒྱུད་ཀྱི་སྙིང་རྗེ་དེ་རྒྱུ་བྱེད། ཨ་ནི་ག་ལེ་ག་ལེ་ཡར་རྒྱས་ཡར་འགྲོ། ཨ་ནི་ང་ཚོ་བྱང་ཆུབ་སེམས་དཔའ་ཆགས། ང་ཚོ་བྱང་ཆུབ་སེམས་དཔའ་ཆགས་པའི་སྐབས་སུ་ང་ཚོ་བྱང་ཆུབ་སེམས་དཔའི་གི་གནས་སྐབས་ཀྱི་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་རྒྱུ་ཆགས། དེ་ནས་ཡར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 ་ཡིན་འགྲོ། ཉི་མ་གཅིག་ལ་སངས་རྒྱས་ཆགས་རོ། ཨ་ནི་རི་ཛལ་འདྲ་བོ་དེ་གཞི་ནས་རག་ཡོད་རོ། ཀོར་སི་དེ་རི་ཛལ་ཟེར་ཡ་ཅོ་དེ་ཆགས་ཡོད་རོ། ང་ཚོ་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་ཀོར་སི་ཟེར་ཡ་དེ་ཆགས་ཡོད་རེད། བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་དེ་ཆགས་ཡོད་རེད། ཨ་ནི་སངས་རྒྱས་དེ་རི་ཛལ་ཆགས་ཡོད་རོ། ཨེ་ཕེག་ཊི་ཟེར་ཡ་ཅོ་དེ་ཆགས་ཡོད་རོ། དགེ་བཤེས་ལགས། བོན་ཟེར་ན་ག་རེ་གསུངས་པས། ད་ལྟ་བོན་དེ་ངས་ག་ས་ཐེག་མཆོག་ལ་མོས་ས་བོན་ཞེས་པའི་བོན་ག་ན་རུ་བོན་ན། ས་བོན་ཟེར་བ་དང་མཉམ་དུ་རེད། ས་བོན་ཟེར་དུས་སིཌ་ལབ་རེད། ཨ་ལེ་ལགས། ས་བོན་ཟེར་དུས་སིཌ། ང་ཚོའི་རྒྱུད་ཀྱི་ཤེས་རབ་དང་སྙིང་རྗེ་དེ་ཚོ་སིཌ་ལྟ་བུ་རེད་ལ། སངས་རྒྱས་པ་ལ་སིཌ་ལྟ་བུ་རེད་ལ། ཨ་ལེ་ལགས། ཤེས་རབ་ནས། ཤེས་རབ་ནས། སངས་རྒྱས་ཆོས་སྐྱེད་མ། སངས་རྒྱས་ཆོས་སྐྱེ་བ་ལ་ཨ་མ་ལྟ་བུ་རེད། སངས་རྒྱས་ཆོས་སྐྱེད། སངས་རྒྱས་སྐྱེ་བ་ལ་ཨ་མ་ལྟ་བུ་རེད། སྐྱེད་ཟེར་བ་དེ་སྐྱེ་བ་ལ་ཟེར་ལབ་ར། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ཟེར་བ་དེ་གོ་དོན་གཅིག་པ་སླེབས་རེད་འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དེ་སྐྱེད་ཟེར་བ་དེ། ཨ་ནི། བོད་ལ་ཨ་མ་ལྟ་བུ་རེད་དེ་ཡོད་རེད་ཟེར་རོ། པྲོ་ཌིའུ་སི་བྱེད་པ་ལ་སངས་རྒྱས་ཨ་ནི་སྐྱེ་བ་ལ་ཨ་མ་ལྟ་བུ་ཆགས་དེ་ཡོད་རེད་ཟེར་རོ། གར། དགེ་ལགས། འདི་ས་བོན་འདི་ལ་དགེ་ལགས་ཀྱིས་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཆ་གསུངས་པས། གཉིས་ཀ་ལ་སྦྱར་ཆོག་ད་དང་པོ་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བཤད་འདུག་ད་འོ་དེ་ནས་མར་རྒྱག་རེད། ད་འོ་དེ་ནས་སླེབས་རེད། ཨ་ལས་འདི་ས་བོན་འདི་ལ་གཉིས་ཆ་བཅུག་བྱས་ད་ལྟ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐོར་ལ་ཐོག་མ་གསུང་གོ་རོ། འོ་དེ་རེད་དེ། ཨ་ལས་སོ། སྟོང་ཉིད་རྟོགས་པའི་ཤེས་རབ་དེ་སངས་རྒྱས་སྐྱེ་བ་ལ་ཨ་མ་ལྟ་བུ་རེད། སངས་རྒྱས་ཆོས་སྐྱེད་མ་དང་སྐྱེད་ཅིག་རེད་བ། ཨ་མ་རེད་སྐྱེད་ཅིག་ གཟབ་ཐེངས་ཀྱིས་བསམ་པ་བརྟན་པོ་བྱང་ཆུབ་ཀྱི་སེམས་རེད་ད། བསམ་པ་བརྟན་པོ་ཟེར། གཟབ་ཐེངས་ཟེར་བ་དེ་ངེད་ཚོ་ད་ལྟ་དེར་ཁོན་སེན་ཊྲེ་ཤན་ཟེར་ཡ་དེ་གོ་ཡ་ཡོད་མ་རེད་ད། ད་ལྟ་བསམ་པ་བརྟན་པོ་ཟེར་བ་དེ་ཨ་ནི་བྱང་ཆུབ་ཀྱི་སེམས་དེ། དེ་བས་མངལ་གནས་སྙིང་རྗེ་མ་མ་ཅན་ཟེར་ལབ་འོང་དུས་མ་མ་ཅན་ཟེར་དུས་ཕ་ལྟ་བུ་ལབ་འོང་ད། མ་མ་ཅན་ཟེར་ལབ་འོང་དུས་ཕ་རེད། རེད་བ། དེ་བས་ཀྱི་མངལ་གནས་ཟེར་ལབ་འོང་དུས་ཨ་ནི་སྤུ་ལྟ་བུ་ཡིན་པ་ཡིན་ན་མངལ་ལ་གནས་དགོས་རེད་བ། ཨེ་རེད། མངལ་ལ་གྲོད་ཁོག་ནང་ལ་བསྡད་དགོས་རེད་བ། སྤུ་སྐྱེ་བའི་སྐབས་སུ་དེ་ནང་བཞིན་ཨ་ནི་སྤུ་དེ་དང་པོ་ཕ་དང་མ་གཉིས་ལ་བརྟེན་ནས་ཨ་ནི་སྤུ་དེ་གྲོད་ཁོག་ནང་ལ་བསྡད་ཀྱི་ཨ་ནི་མར་སྐྱེ་ཡོང་དུས་སྤུ་དེ་ག་རེ་ཤག་ལ་བུ་པ་རེད་ཤག་ཟེར། ག་རེ་བྱས་ནས་པ་ཕ་བུ་པ་རེད་ཤག་ཟེར་ལབ་ཀྱི་རེད་ཟེར་རོ། འོ་དེ་ནང་བཞིན་ཨ་ནི་སྙིང་རྗེ་དང་ཤེས་རབ་གཉིས་ལ་བརྟེན་ནས་ཨ་ནི་སངས་རྒྱས་དེ་སྐྱེ་གི་ཡོད་རེད་ཟེར་བ། ཨ་ནི་སངས་མ་རེད། ལམ་གྱི་སྐྱེ་གི་ཡོད་རེད། ད་སྙིང་རྗེ་དང་ཤེས་རབ་ལ་བརྟེན་ནས་གང་ཟག་ཅིག་སྐྱེས་སོང་བ་ཡིན་ན། ཨ་ནི་ཐེག་ཆེན་རེད་འདུག་ད་ཐེག་དམན་རེད་འདུག་ག་རེ་ལ་བལྟ་དགོས་རེད་ཟེར་ན། ཨ་ནི་སྙིང་རྗེ་དང་ཤེས་རབ་གཉིས་གང་ཟག་དེའི་རྒྱུད་ལ་འདུག་པ་ཡིན་ན་ཐེག་ཆེན་རེད་ཤག་ལབ་ཆོག་རེད་ཟེར་བ། ཁོ་ག་རེ་ཟེར་ན་སྙིང་རྗེ་ཡོད་རེད་བ། སྙིང་རྗེ་ཡོད་རེད་བ། ཐེག་ཆེན་རེད་ཤག་ཤེས་རབ་མེད་ན་ཡང་སྙིང་རྗེ་ཡོད་པ་ཙམ་གྱིས་ཀྱི་ཐེག་ཆེན་རེད་ཤག་ལབ་ཆོག་རེད་ཟེར་ཁོ་རེད་བ། ག་རེ་ཟེར་ན། ཤེས་རབ་ག་ཚད་མེད་ཁུ་སྟོང་ཉིད་རྟོགས་པའི་གི་ཤེས་རབ་མངོན་སུམ་དུ་རྟོགས་ག་རེ་མེད་ཁུ་ག་རེ་བྱས་པ་ན་ཁོའི་རྒྱུད་ལ་སྙིང་རྗེ་མེད་པ་ཡིན་ན་ཐེག་ཆེན་ལབ་ཡ་ཡོད་མ་རེད་ཟེར་ཁོ་རོ་ལ། རེད་བ། ཨ་མ་དང་གཅིག་པ་རེད་ཟེར་ཁོ་ལ་ཤུགས་ཞེ་དྲག་ཡོད་མ་རེད་ཟེར་རེད་བ། སྙིང་རྗེ་མ་མ་ཅན་ཟེར་དུས་ཕ་རེད་ཟེར་ལབ་རོ། མ་མ་ཅན་ཟེར་བ་དེ་སྙིང་རྗེ་དེ་ཕ་ལྟ་བུ་རེད། གང་ཡིན་དེ་དག་ཐུབ་པས། རྗེས་སྐྱེས་སྲས་ཟེར་བ། ད་ཁོ་རང་ཚོ་རྗེས་ལ་སྐྱེས་ཡོང་དུས་ཨ་ནི་སྲས་དེ་ལ་ག་རེ་ལབ་དགོས་འདུག་དང་མི་འདུག་ཨ་ནི་ཐག་ཆོད། ཕ་དང་མ་ལ་ཐག་ཆོད་པ་ནང་བཞིན་སྙིང་རྗེ་དང་ཤེས་རབ་ལ་བརྟེན་ནས་ཨ་ནི་གང་ཟག་དེ་ཐེག་ཆེན་རེད་འདུག་ཐེག་དམན་རེད་འདུག་ག་རེ་རེད་འདུག་མི་འདུག་ཨ་ནི་སྙིང་རྗེ་དང་ཤེས་རབ་གཉིས་ལ་བརྟེན་ནས་ཐག་གཅོད་དགོས་རེད་ཟེར་བ། བྱང་ཆུབ་ཀྱི་སེམས་དང་ཨ་ནི་སྙིང་རྗེ་མེད་པ་ཡིན་ན་ཐེག་ཆེན་ལབ་ཡ་ཡོད་མ་རེད། གང་ཡིན་དེ་དག་ཟེར་ལབ་དང་ད་ཁོ་ཕ་ཕྱོགས་དེ་ཐེག་ཆེན་རེད་ཐེག་དམན་རེད་ག་རེ་རེད་འདུག་ཟེར་ལབ་ཡོང་དུས་ཐུབ་པས་ཟེར་ལབ་འོང་དུས་ད་ཕ་ཕྱོགས་དེ་རྗེས་སྐྱེས་སྲས་ཟེར་ལབ་འོང་དུས་ཐུབ་པས་རྗེས་སྐྱེས་སྲས་ཟེར་ལབ་འོང་དུས་དེ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་རྒྱུད་ལ་བྱང་ཆུབ་སེམས་དེ་སྐྱེ་གི་ཡོད་རོ། དེ་ལ་སངས་རྒྱས་ཀྱི་སྲས་ཟེར་ལབ་ཡོད་རོ། འོ་དེ་ལབ་ཡོད་རེད། བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་བ་ཡིན་ན་ཨ་ནི་སྐྱེ་བ་ཡིན་ན། སྐྱེས་སྲས་ཟེར་ལབ་ཡོང་དུས་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་བ་ཡིན་ན་ཨ་ནི་རྒྱལ་བའི་སྲས་ཞེས་ལབ་རེད་ཟེར། ཐུབ་པས་ཟེར་བ་དེ་ཕལ་ཆེར་དེ་འདྲ་མིན་འགྲོ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ལབ་རོ། འོ་དེའི་གི་ཚིག་དེ་མ་སླེབས་ས་རེད་ཁོ། གཞན་པ་གི་སླེབས་ས་མ་རེད་འདི་ལ། དགེ་བཤེས་ལགས། འདི་ད་ལྟ་ལམ་ཞུགས་ཀྱི་གང་ཟག་ཡིན་པ་གཞི་བཞག་ནས་ཨ་ནི་དེའི་སྟེང་ནས་ཨ་ནི་ཐེག་ཆེན་དང་ཐེག་དམན་གྱི་དབྱེ་བ་དང་བཅས་ཀྱི་ཡོད་པའི་བཟོ་ཅིག་མ་གཏོགས་གཞན་སྤྱིར་བཏང་གི་སྙིང་རྗེ་རྒྱུད་ལ་སྐྱེས་པ་ལ་ཐེག་ཆེན་གྱི་གང་ཟག་ཡིན་དགོས་མ་རེད་བ། འདིའི་རྗེས་ལ་ལྷག་བསམ་དང་ཨ་ནི་ཀུན་རྫོབ་སེམས་བསྐྱེད་གཉིས་སྐྱེས་ན་མ་གཏོགས་ཐེག་ཆེན་གྱི་ལམ་ཞུགས་བརྩི་གི་མ་རེད་བ། བརྩི་གི་མ་རེད། སྙིང་རྗེ་ཆེན་པོ་ཡོད་པ་ཡིན་ན་ཡང་། ད་འདི་ད་ལྟ་ལམ་ཞུགས་གང་ཟག་ཡིན་པ་གཞི་བཞག་ནས་ཨ་ནི་ལམ་ཞུགས་གང་ཟག་ལ་དབྱེ་བ་ཕྱེ་ནས་ཁོ་ཐེག་ཆེན་གྱི་གང་ཟག་དང་ཐེག་དམན་གང་ཟག་དབྱེ་བ་ཕྱེ་བ་ལ་ད་སྙིང་རྗེ་ཡོད་མེད་དང་བྱང་ཆུབ་སེམས་ཡོད་མེད་ལྟར་ལ་ན་ཨ་ནི་དཔེ་གོ་རྒྱུ་འདུག་ག་རེད། ཞེས་སྙིང་རྗེ་ཡོད་པ་ཙམ་གྱིས་ལ་ཡང་ཁོ་ལམ་ཞུགས་གང་ཟག་ལམ་མ་ཞུགས་གང་ཟག་ལ་སྙིང་རྗེ་སྐྱེས་པ་ཡོད་རེད། སྙིང་རྗེ་ཆེན་པོ་སྐྱེས་པ་ཡོང་གི་རེད་བ། ཁོ་ཁ་ཐུག་ཞུགས་ནས་ལས་ན་ཡི། ཨ་ནི་ཡང་ཁོ་ཐེག་ཆེན་དང་ཐེག་དམན་རྟགས་གཉིས་ཀ་བཏང་བའི་ངེས་པ་ཁེལ་མི་འདུག་བ། དེར་དེ། དེར་དེ་འདི་ལབ་རེད། སྙིང་རྗེ་ཆེན་པོ་རྒྱུད་ལ་ག་དུས་སྐྱེས་སོང་བ་ཡིན་ན། དེ་ལ་ཐེག་ཆེན་གྱི་རིགས་སྲིད་ལབ། ཁོ་ལ་རིགས་སྲིད། དེ་ལ་ཐེག་ཆེན་གྱི་རིགས་ཅན་ལབ། ཐེག་ཆེན་ཐེག་པ་ཆེན་པོ་མ་རེད་ལབ། ཐེག་པ་ཆེན་པོ་དེ་ས་མཚམས་ག་དུས་སླེབས་ཟེར་ན་བྱང་ཆུབ་སེམས་དེ་ག་དུས་རྒྱུད་ལ་སྐྱེས་སོང་བ་ཡིན་ན། ཨ་ནི་ཐེག་པ་ཆེན་པོ་གང་ཟག་ལབ། ད་ཐེག་པ་ཆེན་པོ་གང་ཟག་ལབ། ལམ་ཞུགས་གང་ཟག་ལབ་ན་འདྲ་ཐེག་པ་ཆེན་པོ་གང་ཟག་ཟེར་ན་གཅིག་པ་རེད། ཐེག་པ་ཆེན་པོ་གི་ལམ་ཞུགས་གང་ཟག་དང་ཨ་ནི་ཐེག་ཆེན་གྱི་གང་ཟག་ཟེར་ན་གཅིག་པ་རེད། ད་གང་ལྟར་ལམ་ལ་ཞུགས་དགོས་ཡོད་རེད། ད་ལྟ་དེ་གཉིས་ཀ་ལ་བརྩི་ས་ཀྱི་འདུག་དེ་གཉིས་ཀ་ལམ་ཞུགས་གང་ཟག་ལ་བརྩི་གི་ཡོད་རེད། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ཡོད་དགོས་ཡོད་རེད། ད་གང་ལྟར་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། དེ་ནས་བརྩི་གི་ཡོད་རེད་ད་དེ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། ད་དེ་ནས་ཁྱོད་ཀྱི་རྒྱུད་ལ་སྙིང་རྗེ་ཆེན་པོ་འདུག་པ་ཡིན་ན་ཐེག་ཆེན་གང་ཟག་ལབ་ཆོག་གི་རེད། ཨ་ནི་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དང་མེད་ན་འགྲིག་གི་རེད། ཁྱོད་རང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཡ་ཡོད་མ་རེད། ཁྱོད་རང་རྒྱུད་ལ་སྙིང་རྗེ་ཆེན་པོ་འདུག་པ་ཡིན་ན་ཨ་ནི་ཐེག་ཆེན་གྱི་གང་ཟག་ལབ་ཆོག་གི་རེད་ཁྱོད་རང་། སངས་རྒྱས་ས་ལ་འགྲོ་ཡག་གི་ལམ་ཁ་དེ་ཡོད་རེད། ད་ཁྱོད་རང་ལམ་ཁ་དེ་ནས་ལན་འདྲ་བོ་བྲལ་དུ་ཡོད་རེད། ད་དེ་སངས་རྒྱས་འགྲོ་སའི་སངས་རྒྱས་སའི་གི་ལམ་ཁ་ལ་བྲལ་དུ་ཡོད་རེད། ཨ་ནི་སྙིང་རྗེ་དང་བྱང་ཆུབ་སེམས་དེ་ཉམས་ལེན་བྱས་ནས་མ་ཕྱིན་ན། མངོན་སུམ་རྟོགས་ག་རེ་མེད་ཁུ་ག་རེ་བྱས་པ་ཡིན་ན་ཐར་པ་ཙམ་གྱིས་ཐོབ་ཀྱི་རེད་མ་གཏོགས་པ་ལ་སངས་རྒྱས་འགྲོ་སའི་ལམ་ཁ་ལ་ལན་དེ་ཁྱོན་ནས་སླེབས་ཡོད་མ་རེད། ཁྱོད་རང་དེ་ནས་ཁྱོན་ནས་འགྲོ་ཐུབ་ཡོད་མ་རེད། སྙིང་རྗེ་ཡོད་མ་རེད་བ་ཟེར་ལབ། ད་འདི་ལ་གཙོ་བོ་གཙོ་བོ་བཤད་ཡག་དེ་ག་རེ་བཤད་འདུག་ཟེར་ན། བྱང་ཆུབ་སེམས་དང་སྙིང་རྗེ་གི་ཕན་ཡོན་བཤད་ཀྱི་ཡོད་རེད་རོ། བྱང་ཆུབ་སེམས་དང་སྙིང་རྗེ་ཟེར་བ་དེ་མེད་ན་མེད་ཐབས་ཡོད་མ་རེད་ཟེར་ཡག་ཅིག་དེ་ཉམས་ལེན་བྱེད་དགོས་རེད་ཟེར། ཡ་ལ། ང་ད་ཚིག་གི་དྲི་བ་ཞིག་ཆོག་ཅིག་ད་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེས་དང་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་བར་ལ་ཁྱད་པར་དེ་ག་འདྲས་རེད་བརྗོད་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེས་ཟེར་ན་མ་འོངས་པའི་གི་ཚེ་ཕིའུ་ཅར་ཊེན་སི་ལ་སྐྱེ་ཟེར་བ་དེའི་དོན་དག་རེད། ཁོ་སྐྱེ་མྱུ་གུ་སྐྱེ་ས་རེད་ད་ཞིང་ཁ་སྐྱེ་ས་རེད་ད་ཟེར་ཡག་ཅིག་ཡོད་རོ། དེ་ལ་གོ་གི་རེད། སྐྱེས་ས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་ཟེར་དུས་པ་སི་ཊེན་སི་རེད། ཁོ་སྐྱེས་སོང་ཟེར་ལབ། ཁོ་སྐྱེ་ཨ་ནི་ཞིང་ཁ་སྐྱེས་སོང་། མྱུ་གུ་སྐྱེས་སོང་། སྤུ་གུ་སྐྱེས་སོང་ཟེར་ལབ་རེད། འདས་པ་རེད། པ་སི་ཊེན་སི་རེད། ཐུགས་རྗེ་ཆེ། ཞེས། ད་དེ་ནས་ཡིན་ད་ཞེས། ཆུ་ལུད་ནས། ད་ཞིང་ཁ་བཏབ་པ་ལ་ཆུ་དགོས་ཀྱི་ཡོད་ར། ལུད་དགོས་ཀྱི་ཡོད་ར། ལུད་ཟེར་བ་དེ་ག་རེ་ལབ་ན་ང་ཚོ་དབྱིན་ཇིའི་ནང་ལ་ཧ་གོ་མེད། ད་ངས་ལུད་ཟེར་བ་དེ། ཞིང་ཁ་མ་བཏབ་དུས་ལུད་ཀྱི་གོང་དུ། ཕར་ཊི་ལའི་ཟར་ལེ། ཨ་ལེ་ལེ་ཨོ། ཆུ་ལུད། འབྲུ་སྣ་ཚོགས་སྐྱེས་པའི་ཐུན་མོང་གི་རྒྱུ་ཟེར་བ། ད་འབྲུ་འདྲ་མི་འདྲ་སྐྱེ་བ་ལ་ཆུ་དང་ལུད་གཉིས་དེ་དགོས་ཀྱི་རེད་བ་ཟེར་བ། འབྲུ་སྣ་ཚོགས་སུ་འབྲུ་དེ་ལ་འདྲ་མི་འདྲ་སྐྱེ་གི་རེད་བ། འབྲས་ཡང་སྐྱེ་གི་རེད། གྲོ་ཡང་སྐྱེ་གི་རེད། ནས་ཡང་སྐྱེ་གི་རེད། སྐྱེས་པའི་ཐུན་མོང་གི་རྒྱུ་ཟེར། ཐུན་མོང་ཟེར་དུས་ཁོ་རང་ཚོ་ཆུ་ལུད་དེ་གང་ག་ལ་དགོས་ཀྱི་ཡོད་རེད་བ། ཐུན་མོང་དུ་སྐྱེས་པའི་རྒྱུ་ཟེར། ད་ཡང་དཔེ་འདི་ཅིག་སྦྱར་འདུག་རོགས། དེ་ནས་མ། རྒྱལ་པོའི་རིགས་ཅན་གྱི་མ་ནི་བུ་རིགས་རྒྱུད་མི་གཅིག་པ་སྣ་ཚོགས་སྐྱེད་པར་བྱེད་པ་ཡིན་ལ། རྒྱ་གར་ལ་དེ་རེད་རེད་བ། རྒྱ་གར་ལ་མི་རིགས་བཞི་ཡོད་རེད། རྒྱལ་པོའི་རིགས་ཟེར་བ་གཅིག་རྒྱལ་པོའི་རིགས་ཟེར་བ་གཅིག་བྲམ་ཟེའི་རིགས་ཟེར་བ་གཅིག་གདོལ་པའི་རིགས་ཟེར་བ་གཅིག་རྒྱ་གར་ལ་མི་རིགས་བཞི་བརྩི་གི་ཡོད་རེད། རྒྱལ་རིགས་ཟེར་བ་དེ་ཁོ་པ་ཕ་རྒྱལ་པོ་ཡིན་ན་དེའི་བུ་དེ་ལ་རྒྱལ་རིགས་ལབ་རོ། རྒྱལ་པོ་གི་རིགས་ལབ་རོ་ཁོ་རང་ཚོ། ཨ་ནི་དེ་གཅིག་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་རྒྱལ་རིགས་རེད་བ། རྒྱལ་པོ་གི་བུ་རྒྱུད་རེད་བ། ཨ་ནི་བྲམ་ཟེའི་རིགས་ཟེར་བ་དེ་ཆོས་རྐྱང་རྐྱང་བྱེད་དེ་ག་དེ་ཚོ་རེད་རེད་བ། ཁོ་ཆོས་རྐྱང་རྐྱང་བྱེད་ནས་འགྲོ་དེ་ག་དེ་ཚོ་བྲམ་ཟེའི་རིགས་ལབ་རྒྱ་གར་ལ། ཨ་ནི་རྒྱལ་པོའི་རིགས་ཟེར་བ་དེ་ཁོ་རང་ཚོ་སྔོན་མ་དེ་འདྲས་དོ། སྤུ་དེ་ཚོ་གི་ཕ་མ་ལ་གུས་ཞབས་ཞེ་པོ་བྱེད། ཕ་མ་ལ་ཕྱག་འཚལ། ཕ་མ་ལ་དཔེ་ཞེ་པོ་བྱེད། བསྙེན་བཀུར་གུས་ཞབས་བྱེད་དེ་ག་དེ་རིགས་དེ་ཚོ་རྒྱལ་པོའི་རིགས་ལབ་འདུག་གདོལ་པའི་རིགས་ཟེར་བ་ཤན་པ་དང་གར་རྒྱག་མཁན་དང་ང་ཚོ་བོད་པ་ལ་རིགས་ཚོགས་ཟེར་ཡག་ཅོ། འོ་དེའི་གི་རིགས་དེ་ཚོ་ལ་གདོལ་པའི་རིགས་ཟེར་ལབ་འདུག་ད་དེ་ཚོ་རྒྱ་གར་ལ་ལེན་འོང་ཆོག་ཡིན་གྱི་རོ། ད་དེ་ཚོ་གདོལ་པའི་རིགས་ཟེར་ཡག་དེ་ཚོ་ཨ་ནི་བོད་པའི་གི་ང་ཚོ་རིགས་ཚོགས་ཟེར་བརྩིས་འདུག་ང་ཚོ་པ་ཡིན་ན་དེ་ཡོད་མ་རེད། ད་གར་རྒྱག་མཁན་དང་ཤན་བཟོ་མཁན་དང་དེ་ཚོ་ལ་རིགས་ཚོགས་ཟེར་ཐ་སྙད་ཡོད་མ་རེད། དེ་འདྲའི་བཟོ་མཁན་དང་སྐད་གྲགས་རེད། ཁོ་དཔེ་མཁས་པ་རེད། གར་རྒྱག་མཁན་དཔེ་མཁས་པ་རེད། ཤན་བཟོ་མཁན་དཔེ་མཁས་པ་རེད། ཁོ་ད་དཔེ་མི་སྲིད་པའི་ཡག་པོ་རེད་ཟེར་དཔེ་རྩ་ཆེན་པོ་བརྩིས་རེད་དེ། རིགས་ཚོགས་ག་བ་བརྩིས་རེད། ཞེ་པོ་ཡག་པོ་བརྩིས་རེད་ཁོ། རྒྱ་གར་ལ་དེ་རིགས་ཚོགས་བརྩིས་འདུག་ཨ་ནི་ང་ཚོ་བོད་པ་ལ་དེ་གཞིས་ཆགས་ནང་ལ་དེ་ཚོ་རིགས་ཚོགས་བརྩིས་འདུག་དྲན་སོང་ངས། ང་ཚོ་ཕ་ཡིན་ན་དེ་ཡོད་མ་རེད། ཡག་ཤོས་བརྩིས་རེད་རེད་ད་དོ་དེ་ཚོ། དེ་རྒྱ་གར་ལ་ཚོ་ཐག་ཉེ་བོ་བྱེད་དུས་དེ་ནས་ཚོ་ལ་མེད་འགྲོ་དྲན་འདུག་དེ་ཚོ། འོ་དེ་རེད་རོ། ད་དེ་ག་ལ་བས་སོང་ན་དོན་དག་ཏོག་ཏོག་དེ་ག་ལ་ཟེར་ན་ཨ་མ་དེ་རྒྱལ་རིགས། ཨ་མ་དེ་རྒྱལ་པོའི་གི་རིགས་ཅན་བྱས་མ་ནི། རིགས་རྒྱུད་མི་གཅིག་པ་གི་སྣ་ཚོགས་པ་སྐྱེད་པ་ཞེས་པ་བུ་མང་པོ་སྐྱེ་གི་རེད་ཟེར་བ། རྒྱལ་པོ་དང་མཉམ་དུ་འབྲེལ་བ་བྱས་ན་རྒྱལ་པོ་བུ་སྐྱེ་གི་རེད། བྲམ་ཟེ་དང་འབྲེལ་བ་སོང་ན་བྲམ་ཟེ་སྤུ་གུ་སྐྱེ་གི་རེད། ཨ་ནི་ཨ་མ་གཅིག་ལ་སྤུ་འདྲ་མི་འདྲ་དེ་འདྲ་སྐྱེ་ཆོག་རེད་ཟེར་བ། ཁོ་ག་རེ་ཟེར་ན་སྤུ་ག་རེ་ཡིན་མིན་དེ་དེ་ཨ་མའི་གི་ཁ་ཚོན་བཅུག་ཐུབ་མ་རེད། ཐུན་མོང་མ་ཡིན་པའི་གི་ས་བོན་ནས་དང་། གོང་དེ་ནས་ཞིང་ཁ་གི་ལབ་སོང་། ཆུ་ལུད་ཟེར་བ་དེ་གང་ག་ལ་གོ་གི་ཡོད་རེད་ལབ་སོང་། འབྲས་ལ་གོ་གི་ཡོད་རེད། གྲོ་ལ་གོ་གི་ཡོད་རེད། གང་ག་ལ་གོ་གི། ཨ་ནི་ས་བོན་ནས་དང་ཟེར་བ། ཕ་བྲམ་ཟེ་ལྟ་བུའི་གི་རིགས་གཅིག་ཏུ་ངེས་པ་ཡིན་ལ། ཨ་ནི་ནས་བཏབ་ན་ནས་སྐྱེ་གི་རེད་རེད་བ། ཨ་ནི་གྲོ་བཏབ་ན་གྲོ་སྐྱེ་གི་རེད་རེད་བ། ཨ་ནི་ཕ་རྒྱལ་རིགས་ཡིན་ན་བུ་རྒྱལ་རིགས་ཆགས་རེད། ཕ་ཨ་ནི་རྒྱལ་པོའི་རིགས་ཡིན་ན་བུ་རྒྱལ་པོའི་རིགས་ཆགས་རེད། དེ་ནང་བཞིན་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཁོའི་རྒྱུད་ལ་ཡོད་པ་ན་ཡིན་ན། ཨ་ནི་ཁོ་བྱང་ཆུབ་སེམས་དཔའ་ལབ་ཆོག་རེད། ཐེག་ཆེན་ལབ་ཆོག་རེད། ཁོའི་རྒྱུད་ལ་བྱང་ཆུབ་སེམས་མེད་པ་ཡིན་ན། ཨ་ནི་ཁོ་ཉན་ཐོས་ལབ་ཆོག་རེད། རང་རྒྱལ་ལབ་ཆོག་རེད། གང་ལྟར་བྱང་ཆུབ་སེམས་དཔའ་ལབ་ཡ་ཡོད་མ་རེད། ཁོ་རང་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉིས་ཀ་ལ་གོ་གི་ཡོད་རེད། ཐེག་ཆེན་ལ་གོ་གི་ཡོད་རེད། ཐེག་དམན་ལ་གོ་གི་ཡོད་རེད། གཉིས་ཀ་ལ་གོ་ཆོག་གི་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ། ད་ཕ་བྲམ་ཟེའི་བུ་ལ་གདོལ་པའི་གི་རིགས་མི་འབྱུང་བ་ཞིག་འདུག་ཟེར་བ་དེ་ཡོང་མ་རེད་བ། ཕ་བྲམ་ཟེ་ཡིན་ན་བུ་གདོལ་པ་ཡོང་མ་རེད་ཟེར་བ། ཁོ་རང་རིགས་རྒྱུད་ཁ་ཁ་རོ་རེད། ཁ་ཁ། ཐེག་པ་ཆེ་ཆུང་གང་གི་སྒོ་ནས་འཁོར་བ་ལས་གྲོལ་བ་ལ། ཐེག་པ་ཆེན་པོ་གི་ལམ་ནས་འཁོར་བ་ལས་གྲོལ་བ་ཡིན་ན་རེད། ཐེག་པ་ཆུང་ངུའི་སྒོ་ནས་འཁོར་བ་ལས་གྲོལ་ཡོང་ན། ད་ཁོ་ན་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གོ་ཡོད་རེད། དེ་མེད་ན་མེད་ཐབས་ཡོད་མ་རེད། གཉིས་ཀ་ལ་རེད་བ། ཞེས་པ་ལ་བདག་མེད་རྟོགས་པའི་གི་ཤེས་རབ་སོགས་གཉིས་ཀ་ལ་གོ་བས་རོ། གཉིས་ཀ་ལ་གོ་རེད། ཐེག་ཆེན་ལ་གོ་རེད། ཐེག་དམན་ལ་གོ་རེད། བདག་མེད་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན། ཨ་ནི་མ་ལྟ་བུ་ཡིན་ན་ཡང་། མ་ལྟ་བུ་རེད། ཁོ་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ལབ་ཐུབ་མ་རེད། ག་གེ་གི་ཁོ་ལ་གཉིས་ཀ་ལ་གོ་གི་ཡོད་རེད། བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་རྒྱུ་ཐུན་མོང་མ་ཡིན་པ། ད་སངས་རྒྱས་པ་ལ་བྱང་ཆུབ་སེམས་ཟེར་བ་དེ་མེད་ད་མེད་ཐབས་ཡོད་མ་རེད། སངས་རྒྱས་འདོད་ཡོད་ན་བྱང་ཆུབ་སེམས་ཟེར་བ་དེ་ཉམས་ལེན་མ་བྱས་ན་འགྲོ་ས་ཡོད་མ་རེད། ཕ་ལྟ་བུ་འདི་ཉིད་རེད་བ། ད་དེ་ཙམ་གྱིས་མ་རེད་ཟེར་བ། ཕན་ཡོན་སྐད་ཆ་བཤད་དགོས་རེད་ར། ཕན་ཐོགས་སྐད་ཆ་བཤད་དགོས་རེད། ད་དེ་གི་ག་རེ་ཟེར་ན། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་འདུག་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལ་ག་རེ། སྲིད་ཞིའི་རྒུད་པ་མཐའ་དག་སེལ་བར་བྱེད་པས། སྲིད་ཞི་ཟེར་བ་དེ་ཧ་གོ་དགོས་རེད། འདི་ག་དུས་ཡིན་ན། སྲིད་མཐའ། ཞི་མཐའ་ཞེ་པོ་ལབ་རེད། སྲིད་ཞི་ཟེར་ལབ་འོང་དུས་འདི་ཚད་དེ་ཞེ་པོ་ལབ་རེད། ང་ཚོ་འཁོར་བ་པ་ལ་གནས་དེ་ག་དེ་ཚོ་སྲིད་པའི་མཐའ་ལ་གནས་དེ་ཡོད་རེད་ཟེར་ལབ། ང་ཚོ་ཨིན་སམ་ས་ར་ཡོད་རེད་བ། དེ་ཡིན་པ་ཡིན་ཙང་ཨ་ནི་སྲིད་པའི་གི་མཐའ་ལ་གནས་དེ་ཡོད་རེད། སྲིད་པ་ལ་བསྡད་དེ་ཡོད་རེད། ད་ང་ཚོ་སྲིད་པ་ལ་འཁོར་བསྡད་དེ་ཡོད་རེད་རོ། དེ་བྱས། ཞི་བའི་གི་མཐའ་ཟེར་བ་དེ་དེ་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ནས་གོམ་ཁོ་རང་རྒྱག་ད་ཁོ་དང་པོ་ཁོ་རང་ལ་དམིགས་ཡུལ་ལ་གཞན་དག་ལ་བསམ་གཞན་དག་ཕན་ཐོགས་དགོས་བསམ་པའི་བསམ་བློ་ཁོ་རང་ཡོད་མ་རེད་བ། ཁོ་རང་གི་ཉོན་མོངས་དུག་གསུམ་སྤོང་ཚར་དུས་ཁོ་རང་ལ་དཀའ་ངལ་ཡོད་མ་རེད། ད་དཀའ་ངལ་མེད་པ་ཡིན་ཙང་ད་ལྷོད་ལྷོད་བྱས་ནས་ང་ཚོ་དེ་འདྲ་རེད་བ། དཔེར་ན་ལས། ལུང་པ་སྐྱོ་བོ་ཅིག་ལས་ཨ་ནི་ལུང་པ་དྲག་ག་ཅིག་ལ་ཅིག་འགྲོ་བ་ཡིན་ན་མི་སྐྱེ་རོ། དང་པོ་ཁོ་རང་གཅིག་པུའི་གི་དོན་དག་ཡིན་པ་ཡིན་ན་ང་རང་ཐར་སོང་ན་འགྲིག་ས། ང་གི་སུ་གཅིག་ལ་ཕན་དགོས་ཡ་ག་གེ་གི་མེད། ང་རང་གཅིག་ཐར་སོང་ན་འགྲིག་སོང་ན་ཟེར་ན་ཨ་ནི་ཚོ་ལས་ཚོ་དེ་ལྷོད་ལྷོད་བྱས་ནས་དེ། དེ་མི་ཚད་པ་ལ་དེ་ནི་ཉལ་ཐ་ཐོག་དེ་དེ་བྱ་བའི་ཉེན་ཁ་ཡོད་ར། ཁོ་ག་རེ་ཟེར་ན་ཁོ་དམིགས་ཡུལ་ཁོ་རང་མེད་པ་རོགས་པ་བྱེད་དགོས། སུ་གཅིག་ལ་རོགས་པ་བྱེད་དགོས་ས་བསམ། དེ་ནས་ལས་ཚོ་ལུང་པ་སྐྱོ་བོ་གཅིག་ལ་ལས་ཀ་བྱེད་དགོས་བསམ་ལེན་འོང་ཆོག་ཅིག་ཡིན་པ་ཡིན་ན། ཨོ་ང་ཕར་ལས་ཚ་དུས་ལམ་སང་ལས་ཀ་རག་དགོས་ཡོད། ང་ཅིག་བྱེད་དགོས་ཡོད། མ་བྱས་ན་ང་རོགས་པ་བྱེད་དགོས། ང་ཨེ་འདྲ་དཔེ་མང་པོ་རག་ཡ། ང་དེར་སླེབས་ནས་སློབ་སྦྱོང་ཅིག་བྱེད་ཡ་རག་མ་སོང་། ནང་སྐྱོ་བོ་ཡིན། ཨ་ནི་དེ་རོགས་པ་བྱས་ནས་དེ་འདྲས་དེ་འདྲས་བྱས་ན་ལས་ཀ་ཚར་སོང་། ད་ངའི་མི་ཚེ་རྫོགས་ཟེར་ཡ་ག་སེ་གོ་གོ་རོ། འོ་འདི། ཞི་བའི་བདེ་བ་ཟེར་བ་དེ་དེ་ལ། སངས་རྒྱས་དེ་ཚོ་སངས་རྒྱས་ཚར་ན་མར་ད་ག་རང་སླེབས་ཡོང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ད་ལྟ་ཨ་ནི་པའི་སངས་རྒྱས་ནས་ཡར་བཞུགས་བསྡད་ན་ལྷོད་ལྷོད་བྱས་ནས་བཞུགས་བསྡད་ཡ་ཡོད་རེད། སྙིང་རྗེ་དང་བྱང་ཆུབ་སེམས་ཀྱི་དབང་གིས་ང་ཚོ་མཉམ་དུ་དཀའ་ལས་བརྒྱབ་ནས་ཕེབས་བསྡད་ཡོད་རེད་ཟེར་ལབ་ཡོད་རེད། ད་ལྟ་ང་ཚོ་ལུང་པ་སྐྱོ་བོ་ལ་ལུང་པ་དྲག་ག་ཅིག་ལས་ཀ་ལས་སོང་བ་དང་གཅིག་པ་གཅིག་རྐྱང་རེད། ཁོ་སོ་སོ་སློབ་སྦྱོང་དང་སོ་སོ་ནས་མཐུན་རྐྱེན་དང་ཁང་པ་གང་ཡང་མེད་ན་ཅིག་ནང་མི་ཅིག་ཕན་ཐོགས་ཐུབ་ན་བསམ་ནས་དེ་ནས་དཔེ་16་རྐྱང་རྐྱང་བཏང་ནས་རྒྱུག་བཞག་ཡོད་རོ། འོ་འདི་སོང་རེད་ཟེར་ལབ་རོ། ད་ཞི་བའི་བདེ་བ་གཅིག་པུ་དོན་བྱས་བསྡད་མཁན་ན་ཁོ་རང་ད་ལྷོད་ལྷོད་ཅིག་བསྡད་བཞག་རེད་ཟེར་རོ། བྱང་ཆུབ་སེམས་ཟེར་བ་དེ་མེད་པ་ཡིན་ན་ད་བསྐལ་པ་ནས་བསྐལ་པ་ལ་སྒོམ་བརྒྱབ་ནས་བསྡད་བཞག་རེད་ཟེར་བ། ཁོ་རང་ཐར་པ་ཐོབ་ཚར་རོ། ད་དེའི་སྒོ་ལ་དེ་ཞི་བདེ་ཡོད་རོ། ཁོ་རང་སྐྱིད་པོ་ཡོད་རོ། ཨ་ནི་སྒོམ་བརྒྱབ་བསྡད་བཞག་རེད། རྒུད་པ་ཟེར་དུས་ད་དེ་མ་ག་རེ་ཟེར་ན་རྒུད་ཟེར་བ་དེ་དེ་རང་ང་ཚོ་ཉམས་ཆག་འགྲོ་སོང་ཟེར་ཡ་རྒྱུ། རྒུད་ཟེར་བ་དེ་ད་མར་ཆོ་མེད་ཆོ་ཆག་སོང་བ་རྒྱུ་ཉམས་ཆག་འགྲོ་སོང་། རྒུད་པ་མཐའ་དག་སེལ་བར་བྱེད་ཅིང་དེ་རྒུད་པ་རེད་ཟེར་བ། སྲིད་པའི་གི་མཐའ་ལ་རྒུད་པ། ཞི་བའི་མཐའ་ལ་རྒུད་པ། དེ་ཐམས་ཅད་མེད་པ་བཟོ་མཁན་ཅིག་རེད་ཟེར་བ། བྱང་ཆུབ་སེམས་ཟེར་བ་དེ། སེལ་བར་བྱེད་པའི་སེལ་ཟེར་དུས་མེད་པ་བཟོ་མཁན་ལ་འོ་རོ། སེལ་བར་བྱེད་པའི་རྡོ་རྗེ་རིན་པོ་ཆེ། རྡོ་རྗེ་རིན་པོ་ཟེར་བ་འདི་རེད། ཌའི་མོན་ཌི་ཟེར་ལབ་མི་འདུག་དབྱིན་ཇི་སྐད་ནང་ལ། དེ། ཌའི་མོན་ཌི་ཟེར་ཡ་བུ་མོ་དང་ཨམ་ཅོག་བཏགས་ཡག་དང་རྣ་མགོ་ལ་བཏགས་ཡག་དང་ཨེ་འདྲས་འདུག་རྩ་ཆེན་པོ་ཅིག་འདུག་འོ་དེ་རེད། རྡོ་རྗེ་རིན་པོ་ཆེ་ཟེར་བ་དེ། ད་གནའ་སྔ་མོ་ཡིན་ན་དེ་ཅ་ལག་ནང་ལ་ཡག་ཤོས་དེང་སང་ཡང་ཅ་ལག་རྩ་ཆེན་པོ་བརྩིས་འདུག་དེ་རོ། འོ་དེའི་གི་ཅ་ལག་དེ་ནང་བཞིན་རེད། གཞན་དག་རྒྱན་ཆ་གང་ག་དེ་ལ་ཨ་ནི་བརླག་པ་བཟོ་བཞག་རེད་ཟེར་རོ། ཉན་ཐོས་ཡིན་ལབ་ན་རེད། རང་རྒྱལ་ཡིན་ལབ་ན་རེད། ག་རེ་ཡིན་ལབ་ན་རེད། གང་ལྟར། བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་ཚར་ན་ཁོ་མིང་ལ་ཐེག་ཆེན་ལབ་ཡོང་རེད། ཨ་ནི་གཞན་དག་གང་ཟག་དེ་ཚོ་གང་ག་དེ་ལ་གསེར་གྱི་ནང་ས་རེད། ཌའི་མོན་ཌི་སྐྱེས་མྱོང་བ་ཡིན་ན་གསེར་དང་དངུལ་དང་གང་ག་དེ་ལ་ཆོ་མེད་ཆོ་ཆགས་འགྲོ་གི་རེད་ཟེར་བ། འོ་འདི་ནང་བཞིན་རེད། མཚུངས་པའི་དམན་པའི་གི་རྒྱན་མཐའ་དག་དམན་པ་ཟེར་དུས་སྐྱོ་རྒྱན་ཆ་ད་ག་ཆོ་མེད་ཆོ་ད་ག་རེ་ཟེར་ན་རིན་ཐང་ཞེ་དྲག་མེད་ཆོ་ཝེ་ལུ་ཞེ་དྲག་མེད་ཆོ་བ་དེ་ཚོ་ལབ་རོ། ཨ་ནི་རྒྱན་ཐམས་ཅད་གསེར་གྱི་རྣམ་པ་ཟེར་ལབ་འོང་དུས་ད་ག་རེ་ཟེར་ན་ཀེག་ཀེག་གི་འདི་མེད་པ་བཟོ་འགྲོ་ལབ་རོ། ཀེག་དེ་ལས་འོང་དུས་ཀེག་དེ་ཤུགས་ཀྱིས་ཕར་མེད་པ་བཟོ་འགྲོ་ཡ་ཅོ། སྔོན་མ་རྫས་ཐག་ཆོད་ཡ་ཅི་ཅི་ཅི་སླེབས་དུས་ཁོ་སླ་བོ་འདྲ་ཆགས་ཟེར་ཡ་ཅོ། འོ་འདི་ཆགས་འགྲོ་ཡ་ཅོ། འོ་འདི་ལ་གསེར་གྱི་རྣམ་པར་བཤད་པའི་གི་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ཉམས་སུ་ལེན་པ་ལ་བྱང་ཆུབ་ཀྱི་སེམས་གཞི་དང་བཅས་པའི་གི་ཚུལ། ད་བྱང་ཆུབ་སེམས་ཟེར་བ་དེ་རྩ་ཆེན་པོ་ཕན་ཡོན་ཆེན་པོ་ཨ་ནི་དེ་འདྲས་ཅིག་ཡིན་པ་ཡིན་ན་ཟེར། ག་འདྲས་དེ་ནི་སྐྱེ་དགོས་རེད་ཟེར་བ་ས་བཅད་གཅིག་བྱེད་རོ། བྱང་ཆུབ་ཀྱི་སེམས་གཞི་དང་བཅས་པའི་གི་ཚུལ་ཟེར་བ་ས་བཅད་དང་པོ་དེ་བྱེད་རོ། ད་འདི་ལ་དེ་ད་དེ་ཤེས་རེད་རོ། བྱང་ཆུབ་ཀྱི་སེམས་སྐྱེ་བའི་གི་ཐབས་ལམ་དེ་ལ་གཉིས་ཤེས་རེད། དེ་ཤེས་དགོས་རེད་རོ། ང་ཚོ་ངེས་པར་དུ་ཨ་ནི། རྒྱུ་འབྲས་མན་ངག་དྲུག་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་ཟེར་བ་དེ་གཉིས་ཡོད་རེད། དེ་གཉིས་དེ་ཧ་གོ་དགོས་རེད། བྱང་ཆུབ་སེམས་སྐྱེ་བའི་གི་ཐབས་ལམ་དེ་གཉིས་དེ་རེད། རེད་བ། ད་དེ་ནས་མར་རྒྱས་པ་ཅིག་བཤད་ཡོང་། གཅིག་ཧ་གོ་ན། ཨ་ནི་དཔེ་ཆ་གཞན་པ་དེ་ཚོ་གང་ག་ད་ག་རང་རེད། ཕར་ཕྱིན་བཏང་ན་ད་ག་རང་རེད། སྤྱོད་འཇུག་བཏང་ན་ད་ག་རང་རེད། དབུ་མ་བཏང་ན་ད་ག་རང་རེད། དེ་རང་ལས་རེད་ཁོ། ཚིག་མ་འདྲ་མ་འདྲ་ལས་རང་མ་གཏོགས་ལམ་རིམ་ཆེན་མོ་ནང་ལ་འདི་གི་འགོ་ཚུགས་སོང་ན་ཨ་ནི་ག་དུས་ཡིན་ན། བྱང་ཆུབ་སེམས་བསྐྱེད་ཚུལ་དེ་ལ་ད་ག་རང་རེད། སེམས་བསྐྱེད་ནས་སྤྱོད་པ་ལ་ཇི་ལྟར་སློབ་པའི་གི་ཚུལ། སེམས་བསྐྱེད་ཚར་ནས་སྤྱོད་ལམ་ག་འདྲས་བྱེད་དགོས་རེད། པྲེག་ཊིས་ག་འདྲས་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་ཕར་ཕྱིན་དྲུག་དེ་སླེབས་རེད། ད་དེ་ནས་མ། ཕ་རོལ་ཏུ་ཕྱིན་པ་དྲུག་ཨ་ནི་ཕར་ཕྱིན་10་སླེབས་ཡོང་ན་འདྲ། དབུ་མ་འཇུག་པ་ལྟ་བུ་ཡིན་པ་ཡིན་ན་སེམས་བསྐྱེད་10་ལབ་འདུག་སེམས་བསྐྱེད་10་ཟེར་ལབ་ཡོང་དུས་ད་ག་རང་རེད། སེམས་བསྐྱེད་ཚར་ནས་ཕར་ཕྱིན་10་ལ་བསླབ་ཚུལ་དེ་རེད། ད་ག་རང་རེད། ཨ་ནི་ཁོ་ག་རེ་ཟེར་ན་ཤེས་རབ་ཀྱི་ཕར་ཕྱིན་དེ་ཤུགས་ཆེན་པོ་ཅིག་ཤེས་ཡོང་དུས་དེ་ལ་སྟོང་ཉིད་ལས་མང་ཆེ་བ་སླེབས་ཡོད་རེད། དབུ་མ་དེ་དེ་ཚོ་ནང་ལོགས་ལ་ཤེས་རབ་ཕར་ཕྱིན་སྐབས་ལ་རྒྱས་པོ་ཅིག་ཤེས་པ་ཡིན་ན་ཨ་ནི་སྟོང་ཉིད་སྐོར་ལ་ཤུགས་ཆེན་པོ་སླེབས་ཡོད་རེད། ཨ་ནི་བྱང་ཆུབ་སེམས་ཀྱི་ཤུགས་ཆེན་པོ་ཅིག་ཤེས་ཡོང་བ་ཡིན་ན་ཐབས་ཀྱི་སྐོར་ལ་ཤུགས་ཆེན་པོ་ཤེས་ཡོང་རེད། ཤེས་ཡག་དེ་ད་ག་རང་རེད། ག་པར་སོང་བ་ཡིན་ན་ད་ག་རང་མ་གཏོགས་ཡོད་མ་རེད། རོ། ཡིན་ལ། ད་འདི་སྲིད་ཞི་ལབ་ཡ་འདི་སྤྱིར་བཏང་གི་སྲིད་ལབ་ཡ་འདི་ད་སྲིད་པ་བྱས། ཞི་ལབ་ཡ་འདི་ད་ཉན་རང་སོ་སོ་གི་དགྲ་བཅོམ་ཐོབ་པའི་ཞི་བ་འདི་རེད་གསུངས་ར། མྱང་འདས་ཟེར་བ་དེ་རེད། ཞི་བའི་མྱང་འདས་ཟེར་བ་དེ། ཞི་བ་མྱང་འདས་ཟེར་བ་རྒྱུ་བ་ང་ཚོ་ཐར་པ་ཟེར་ཡ་ཅིག་དང་མྱང་འདས་ཟེར་ཡ་ཅིག་རྒྱུ་བ་དེ་རེད། སྲིད་ཞི་ལབ་ཡ་དེ་ཚིག་འདི་སླེབས་དུས་གོ་བ་ག་འདྲས་འདྲ་ཅིག་ལེན་དགོས། སྲིད་པ་དང་ཞི་བ་གཉིས། དེའི་ནང་ལ་མ་ཚུད་ཀྱང་ལབ་པ་རེད། སྲིད་པའི་མཐའ་ལ་དེད་དེ་བ། སྲིད་པའི་ནང་ལ་དེད་དེ་བ་མ་ཡིན་པ། ཞི་བ་གཅིག་པུ་ལ་ཨ་ནི་མགོ་འཁོར་སོང་བ་མ་ཡིན་པ་ལབ། སྲིད་པ་ལ་མགོ་འཁོར་སོང་བ་མ་ཡིན་པ། ཞི་བ་ལ་མགོ་འཁོར་སོང་བ་མ་ཡིན་པ་ལབ། སྲིད་ལབ་དེ་བེད་སྤྱོད་བཏང་དུས་ཙམ་པ་ལ་སྲིད་པ་ལབ་དེ་ང་རང་ཚོ་ཧ་གོ་གི་ར། འཁོར་བ་ན་མགོ་འཁོར་བསྡད་མ་བསྡད་ལབ་ནས། ད་ཡང་ཞི་ལབ་དེ་ཚུད་དུས་ཙམ་པ་ལ་སྤྱིར་བཏང་གི་ཡང་ཉན་རང་གི་དགྲ་བཅོམ་པ་དེ་ཚོ་འཁོར་བ་ནས་ཐར་ཚར་རེད། ཁོ་ཚོ་ཞི་བདེ་ལ་ཞི་བ་ཅིག་ཁོ་རང་ཚོ་ཐོབ་ཡོད་རེད་དེ། ད་འདི་ལ་ཡང་སྐྱོན་ཆ་ཅིག་ཡོད་ཙང་ནི་དེ་གཉིས་བར་དེ་ལ་མགོ་འཁོར་ནས་མ་བསྡད་པ་ལབ་པ་རེད། ད་འདི་འདི་འདྲ་ཅིག་ཡོད་ད། གོ་བ་རྒྱབ་ཐུབ་ཡོང་། སྤྱིར་བཏང་གི་ཞི་བ་ཟེར་བ་དེ། ཞི་བ་མྱང་འདས་ཟེར་བ་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། ཐར་པ་ཐོབ་དགོས་ཀྱི་ཡོད་རེད། མྱང་འདས་ཐོབ་དགོས་ཀྱི་ཡོད་རེད་ང་ཚོ། རེད་བ། རེད་བ། ད་ལྟ་ཉོན་མོངས་སྤོང་དགོས་རེད། ཉོན་མོངས་ག་དུས་སྤོང་སོང་ན་ཞི་བ་ཟེར་བ་དེ་དང་ཐར་པ་ཟེར་བ་དེ་ཐོབ་ཡོད་རེད་ང་ཚོ། དེ་དགོས་ཀྱི་ཡོད་རེད་ང་ཚོ། ཡིན་ན་ཡང་དེ་ཐོབ་སོང་ནས་ཨ་ནི་གཞན་ལ་བསམ་བློ་གཏོང་བའི་གི་ཀུན་སློང་ཁྱོན་ནས་མེད་པ་ཡིན་ན། ད་དེ་ལ་གོམས་ཀྱང་དེ་བཞག་རེད་ལབ། དེ་འགྲིག་ཡོད་མ་རེད་ལབ། ད་འགྲིག་ཡོད་མ་རེད་ཟེར་བ་དེ། ཐེག་ཆེན་ལ་ལྟོས་ནས་according to ལབ་གི་མ་རེད། ཐེག་ཆེན་ལ་ལྟོས་ནས་ད་འགྲིག་ཡོད་མ་རེད་ལབ། གཞན་པ་ད་ཁོ་རང་ཚོ་ཁོ་རང་ཚོ་ཤེས་ན་འགྲིག་ཡོད་རེད། ཁོ་རང་ཚོ་གོམས་ཀྱང་ཐར་པ་ཐོབ་ཚར་རེད། མྱང་འདས་ཐོབ་ཚར་རེད། ཁོ་རང་ཚོ་གོམས་ཀྱང་དེ་དང་འགྲིག་ཡོད་རེད། ལོ་ས་ནས་རྗེས་མ་སྲིད་ཞི་ལབ་དེ་ཚིག་གོ་དུས་ཙམ་པ་ལ་གོ་བ་དེ་འདི་རེད། སྲིད་དེ་འཁོར་བ་ག་དེ་དེ་བྱས། ཞི་དེ་ཞི་བདེ་དེ་ང་རང་ཚོ་ཐེག་པ་ཆེན་པོའི་ཞི་བདེ་དེ་གང་ཡང་མིན་པ་བྱས། ཉན་རང་གི་ཞི་བདེ་ཐོབ་རྒྱུ་དེ་ལ་གོ་བ་ལེན་དགོས་རེད། ད་དེའི་འོག་དེ་ལས་ཚིག་དེའི་འོག་དེ་ལས་ཀོན་ཊེག་དེ་ལྟ་ཡ་རེད། སྲིད་ཞིའི་མཐའ་ལ་གནས་འདུག་ཟེར་བ་ཡིན་ན་ཨ་ནི་བའི་ཉན་རང་གི་ཞི་བདེ་དེ་ཚོ་ལ་གོ་ཡ་རེད། སྤྱིར་བཏང་ཞི་བ་ཟེར་ལབ་སོང་བ་ཡིན་ན་ཁོ་ཐེག་ཆེན་ལ་ཞི་བ་ཡོད་རེད། སངས་རྒྱས་འགྲོ་དུས་ཐར་པ་ཐོབ་རོགས་ཞི་བ་ཡོད་རོགས། ཞི་བ་ཟེར་བ་དེ་འགྲིག་ཡོད་རེད་ཁོ། According to ཟེར་ཡ་དེ་ཐེག་ཆེན་ལ་ལྟོས་པ་ཡིན་ན་ཞི་བ་གཅིག་པུ་མགོ་འཁོར་དེ་ཡ་དེ་འགྲིག་ཡོད་མ་རེད་ཟེར་ལབ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཨ་ད་འདི་བ་དེ་ལ་ཨ་ད་འདི་འདུག་བ། རྒྱན་མཐའ། ག་རེ། རྡོ་རྗེ་རིན་པོ་ཆེ་དང་མཚུངས་པའི་དམན་པའི་རྒྱན་མཐའ་དག་སིལ་གྱིས་གནོན་པར་བྱེད་པའི་ལས་སྦྱོར་ར། འདི་གིས་ད་གཞན་པ་འདི་ཚོ་མེད་པ་ས་དང་ས་གི་གུ་སིལ་ལ་སིལ་ལ་དེ་གཅིག་པོ་དོན་དག་ག་རེ། སེལ་ལབ་ཟེར། ས་ཡི་གེ་སེལ་ལ་སེལ། སེལ། ཨ་ལ་འོ་སེལ་སེལ། ད་དེ་དབྱིན་ཇིའི་ནང་ལ་ག་རེ་ལབ་ཡོད་ཀྱི་རེད། འདི་ཚིག་དེ་ལ་ཟེར་གྱི་ནང་ཟེར་བ་དེ། གནོན་ལབ་ན། གནོན་ལབ་ན་མནན་པ་དེ་ཆགས་འགྲོ་ར། ཟེར་གྱི་ནང་སོགས་ཟེར་ཡ་ཅིག་ཡོད་ངེད་ཚོ། ཨེ་འདྲ་ཅིག་ཡོད་པ་ཡིན་ན་རོ། ད་དེ་དབྱིན་ཇིའི་གི་ཚིག་ནང་ལོགས་ལ་ཟེར་གྱི་ནང་ཟེར་བ་དེ་ག་ལ་ཁྱེར་ཡོང་ན། ད་དེ་ལབ་པ་རེད་རོ། སྔོན་མ་མི་གཅིག་སྐད་གྲགས་ཞེ་པོ་ཅིག་འགྲོ་བསྡད་ཡོད་ན་རོ། མི་གཅིག་དེ་ལ་སྐད་གྲགས་ཞེ་པོ་ཅིག་འགྲོ་བསྡད་ཡ་ཅིག་རོ། ཨ་ནི་ཁོ་སྔོན་མ་སྐད་གྲགས་ཞེ་པོ་ཅིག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 ་སླེབས་སོང་། ཁོ་ཅིག་མེད་པ་ཆགས་ཚར་སོང་ཟེར་ཡ་ཅིག་ཡོད། ཁོ་ཟེར་གྱི་ནང་སོགས་ཟེར་དུས་ཁོ་རང་གི་གཟི་བརྗིད་དེ་གི་གཅིག་དེ་མེད་པ་སོང་སོང་ལབ་པ་རེད། ལགས་སོ་ལགས་སོ། ཟེར་གྱི་ནས་ལབ་འོང་དུས་ཁོ་རང་གི་དཔེ་ཅིག་ཟེར་གྱི་ནང་སོགས་ཟེར་དུས་གཅིག་ཏུ་མཐོང་ཡ་མེད་ཀྱང་སོང་སོང་ལབ་པ་རེད། ཀ་བར་འདྲ་བོ་བྱས་སོང་ལབ་པ་རེད་གཅིག་ཏུ། ལགས་སོ། ཚིག་དེ་གཉིས་ཆ་མཉམ་དུ་ལྟ་ཡ་རེད་དོ། དེ་ཌིག་ཤ་ན་རི་ནང་ཨོ་ཝར་པ་ཝར་ལབ་བྲིས་ཏེ། ཕར་ཕྱོགས་དེ་རྦད་ཨོ་ཝར་པ་ཝར་བྱེད་འགྲོ་ཡ་ཅུང་ཞིག་དེ་རེད་དེ་རེད་དེ་རེད། ཨོ་ཝར་པ་ཝར་ཆགས་འགྲོ་ཡོད་རེད། གཅིག་དེ་གི་ཟེར་གྱི་ནང་ཟེར་དུས་གཅིག་དེ་གི་པ་ཝར་དེ་གཅིག་དེ་གི་མར་མནན་བྱས་ཡོད་རེད། པེར་སི་འདྲ་བོ་བྱས་ནས་མེད་པ་བཟོ་བྱས་ཡོད་རེད་ཁོ་རང་། ཟིལ་ལས་ཕྱུག་པོ་ཅིག་གི་ད་སྤྱིར་བཏང་གི་དོན་དག་ཡོད་ད་ཡོད་ར། ཟེར་ཟེར་བ་དེ་ད་ཟེར་ཟེར་བ་དེ་སྦྲང་རྩིའི་པ་ཝར་འདྲ་བོ་ཅིག་རེད། ཟེར་ཟེར་བ་དེ་པ་ཝར་འདྲ་བོ་ཅིག་རེད། ལགས་ལགས་ལགས་ལགས། ཐུགས་རྗེ་གནང་། ཨ་ནི་ཨ་ད་འདུག་ལ་འདུག་ད་ང་ཚོ་སྐྱེས་བུ་ཆེ་ལྔ་གི་སྐྱེས་བུ་ཆེ་ག་ཅིག་ས་བཅད་འདི་འདི་གཉིས་ཆགས་འགྲོ་བ་ལ་ར། བྱང་ཆུབ་སེམས་ཀྱི་ཇི་ལྟར་བསྐྱེད་པའི་ཚུལ་དང་། སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་འདི་ས་བཅད་གཉིས་དེ་གཙོ་བོ། དེ་གཉིས་བརྗོད་སྐོར་ད། སྐྱེས་བུ་ཆེན་པོ་གི་ལམ། དེའི་ལམ་རིམ་གྱི་ས་བཅད་དེ་གཉིས་རེད་ད། ད་གཙོ་བོ་འཇུ་ས་དེ་གཉིས་རེད་ད། དེའི་སྐབས་སུ་བྱང་ཆུབ་སེམས་ཇི་ལྟར་སྐྱེ་བའི་གི་ཚུལ་ཟེར་དུས་ཨ་ནི་བྱང་ཆུབ་སེམས་ག་འདྲས་ག་འདྲས་སྐྱེ་དགོས་རེད་ཟེར། ད་དེ་ག་རེ་ང་ཚོ་དེ་ཡོད་བ། རྒྱུ་འབྲས་མན་ངག་དྲུག་དང་བདག་གཞན་མཉམ་བརྗེའི་སྐོར་དེ་སླེབས་རེད། ད་དེ་ནས་མར་འགྲོ་འགྲོ་དུས་ཨ་ནི་ལམ་ལ་ཇི་ལྟར་སྦྱོང་བའི་གི་ཚུལ་ཟེར་ལབ་འོང་དུས་ཕར་ཕྱིན་དྲུག་ཆ་ཚང་སླེབས་རེད། ད་དེ་ནས་མར། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་དེ་ནས་ཁ་ཁ་ཁ་བྱེད་ཡ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ད་འདི་གི་རྗེས་མ་དེ་ལ་བསྐྱར་ཞིབ་སུ།